ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ད་ཞུས། ད་དེ་ནས་ཁ་སང་རྒྱ་སྐད་ཀྱི་ཐོག་ལ་དྲི་བ་གཉིས་འདུག་དྲི་བ་དང་པོ་དེ་ལས། མྱོང་ངེས་ཀྱི་ལས་དང་མྱོང་བ་མ་ངེས་པའི་ལས། འོ་དེ་གཉིས་ཀྱི་ཁྱད་པར་ག་འདྲ་ཅིག་རེད་ཟེར་གྱི་འོ་དེ་གཉིས་འདུག་ད་མྱོང་ངེས་ཀྱི་ལས་ལབ་པ་ཡིན་ན། སྤྱིར་བཏང་མྱོང་ངེས་ཀྱི་ལས་ཁ་ཐུག་ཁོ་རང་གི་གོ་བ་ནས་བྱས་པ་ན་རྣམ་སྨིན་གྱི་འབྲས་བུ་མྱོང་བ་ངེས་པའི་ལས། འོ་རྣམ་སྨིན་གྱི་འབྲས་བུ་མྱོང་བ་ངེས་པའི་ལས། རེད་བ། ད་འགལ་རྐྱེན་དང་མ་འཕྲད་ན་རེད་བ། འགལ་རྐྱེན་གྱིས་མ་སྐྱོང་པ་དེ་འདྲ་ཡིན་ན་ཨ་ནི་འབྲས་བུ་རྣམ་སྨིན་མྱོང་བ་ངེས་པ། འོ་ངེས་དེ་ག་དེ་ལ་ཨ་ནི་ག་མྱོང་ངེས་ཀྱི་ལས་ཟེར། ཨ་ནི་འབྲས་བུ་རྣམ་སྨིན་མྱོང་བ་མ་ངེས་པའི་ལས། རེད་བ། འགལ་རྐྱེན་དང་མ་འཕྲད་ན་ཡང་འབྲས་བུ་རྣམ་སྨིན་མྱོང་བ་མ་ངེས་པའི་ལས་དེ་ལ། ཨ་ནི་མ་ངེས་པའི་ལས་ཟེར། གང་ལྟར་ངེས་མ་ངེས་ཟེར་བ་དེ་རྣམ་སྨིན་གྱི་འབྲས་བུ་མྱོང་བ་དང་མ་ངེས་པ། རེད་བ། འགལ་རྐྱེན་གྱིས་མ་སྐྱོང་ན་རྣམ་སྨིན་གྱི་འབྲས་བུ་མྱོང་བ་ངེས་དེ་ག་དེ་ལ་ངེས་པའི་ལས་བྱས། འགལ་རྐྱེན་དང་མ་འཕྲད་ན་རྣམ་སྨིན་གྱི་འབྲས་བུ་མྱོང་བ་མ་ངེས་པ་དེ་ལ་མ་ངེས་པའི་ལས། དཔེར་ན། བྱས་བསགས་གཉིས་ཀ་ཚང་བའི་ལས་ཟེར་ན་རེད་བ། སྲོག་གཅོད་ལ་བཞག་ཡིན་ན་ཨ་ནི་ག་བསམ་བཞིན་དུ་སྲོག་བཅད་པ་དེ་ལ་ཨ་ནི་ག་རེ་བྱས་བསགས་གཉིས་ཀ་ཚང་བའི་ལས་བྱས་ནས་འོ་ད་དེ་མྱོང་ངེས་ཀྱི་ལས་ཆགས་འགྲོ་ཡ་རེད། འབྲས་བུ་རྣམ་སྨིན་མྱོང་བ་ངེས་པ། རེད་བ། ད་དེ་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་པ་བྱས་བྱས་འོ་ད་ཁོ་དེ་གི་འབྲས་བུ་རྣམ་སྨིན་དེ་མ་གྲུབ་པའི་བར་དུ་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་པ་གི་ཐོག་ནས་དག་པ་བྱེད་མ་ཐུབ་ན། ཨ་ནི་ག་རེ་ན་ཡིད་ཀྱི་ན་ཁོ་ད་གང་ན་འབྲས་བུ་རྣམ་སྨིན་ཨ་ནི་མྱོང་བ་ངེས་དེ་ཡང་རེད། འོ་མྱོང་ངེས། ད་བྱས་བསགས་གཉིས་ཀ་མ་ཚང་བའི་མྱོང་བ་མ་ངེས་པ། གང་ལྟར་སྲོག་གཅོད་ལ་བཞག་པ་ན་བསམ་བཞིན་དུ་སྲོག་བཅད་པ་རེད་བ། འོ་ད་དེ་སོང་ཨ་ནི་ག་མྱོང་ངེས་ཀྱི་ལས་བྱས། རྣམ་སྨིན་མྱོང་བ་ངེས་པ་བྱས། ད་དེ་ནི་ག་རེ་ཀྱི་སྲོག་གཅོད་ཡག་གི་ཀུན་སློང་རེ་ཞིག་མ་གཏོགས་ཀྱི་ཨ་ནི་དངོས་སུ་སྲོག་མ་བཅད་པ་དེ་འདྲ་དང་ཡང་མི་འདོད་བཞིན་དུ་ཨ་ནི་སྲོག་གཅོད་པ། འོ་ད་དེ་འདྲ་གི་སྲོག་གཅོད་འདོད་ཀུན་སློང་གང་མེད་པ་བྱས་གཞན་གྱི་རོ། དབང་མེད་དུ་སྲོག་གཅོད་གཅོད་པ། འོ་ད་དེ་འདྲ་སོང་གི་ང་མ་ངེས་པའི་ལས་ལབ་ན་འོ་ད་དུ་ངེས། ཨ་ཡ། ད་དེ་ནས་དྲི་བ་གཉིས་པ་དེ་ལས། ཁ་སང་རོ་མི་ཡི་སྡུག་བསྔལ་བཤད་འོང་དུས་ཙམ་པ་ལས། མི་ཡི་སྡུག་བསྔལ་ནང་གི་དང་པོ། རོ་ངེས་པ་མེད་པའི་སྡུག་བསྔལ་ཟེར་རོ། ག་ན་ངེས་པ་མེད་པའི་ཉེས་པ་ཟེར། རོ་ངེས་པ་མེད་པའི་ཉེས་པ་དེ་རེད། འོ་ངེས་པ་མེད་པའི་ཉེས་པ་དེ་བཤད་འོང་དུས་ཙམ་པ་ལས་ཨ་ནི་ཚེ་འདི་གི་ཨ་ནི་གར་གཉེན་དེ་འདྲ་ཡིན་ན་བྱ་བ་རྗེས་མ་དགྲ་ལ་འགྱུར་འགྲོ་བ་དེ་འདྲ་དང་། འོ་ད་དེ་གསུང་བ་དེ་དང་ཨ་ནི་ལས་འབྲས་གཉིས་པོ་དེ་ཏི་སེ་འགལ་བ་འདྲ་ཞིག་ཆགས་འགྲོ་མི་འདུག་བས། དཔེར་ན་ག་ཡིན་ན་ད་ཚེ་འདི་སོ་སོ་གི་ཕ་མ་སྤུན་ཀྱག་བྱས་འོ་ད་དེ་འདྲ་གི་ཐོག་ནས་ད་གང་ལྟར་ཁོ་ལ་བརྩེ་བ་བྱས་འོ་ད་དེ་འདྲ་གི་ཐོག་ནས་གང་ལྟར་ལས་བཟང་པོ་རེ་རྐྱང་རྐྱང་བཞག་དགོས་རེད་བ། དེ་ཡིན་དུས་ད་བྱ་བ་རྗེས་མ་དེ་ལས་དགྲ་ཆགས་པ་ནི་ག་རེ་དགྲ་ལ་འགྱུར་ན་ཨ་ནི་ག་རེ་ལས་འབྲས་དེ་ཏག་ཏག་དེ་ལས་འབྲས་དང་འགལ་བ་བཟོ་ནས་ཆགས་འགྲོ། འོ་ད་དེ་ལས། དེ་ལས་འབྲས་དང་འགལ་ཆགས་ཀྱི་མ་རེད་ཟེར་བ། ད་ལས་འབྲས་དང་ལས་འབྲས་ལབ་དུས་ཙམ་པ་ལས་ད་ང་ཚོ་གི་དཔེ་ཅིག་རྒྱུན་རིང་པོ་ཞེ་པོ་ཅིག་ང་ཚོ་གི་སྐྱེ་བ་ལ་ཡ་མཐའ་ཐུག་མེད་ཡིན་ཟེར་ལབ་ཡོད་རེད། ང་ཚོ་གི་སྐྱེ་བ་སྔ་མ་དེ་གི་སྔ་མ་སྔ་མ་སྔ་མ་འདུག་ཟེར་ཡ་དེ་བ་ཡིན་ན་ཐོག་མ་འདི་ནས་བྱུང་རེད་ཟེར་ཡ་ཁྱོན་ནས་ཡོད་མ་རེད། རང་གི་སྐྱེ་བ་ལ་ཐོག་མ་ཡོད་མ་རེད། འོ་ད་སེམས་ཅན་གཞན་གྱི་སྐྱེ་བ་ལ་ཐོག་མ་ཡོད་མ་རེད་ཟེར། ད་དེ་ཡིན་རེད། ད་དེ་འདྲ་གི་ཐོག་མེད་ཀྱི་ཐོག་ནས་བསམ་བློ་གཏོང་བ་ཡིན་ན། ད་ཚེ་འདི་ལས་ཨ་ནི་ག་རེ་སོ་སོ་གི་ཕ་མ་སྤུན་ཀྱག་དང་ཨ་ནི་ག་རེ་ཅིག་དགའ་པོ་ཉེ་པོ་འོ་ད་དེ་འདྲ་གི་ཐོག་ནས་གང་ལྟར་ཅིག་བྱམས་བརྩེ་གི་ཐོག་ནས་གང་ཅིག་གཅིག་ཕན་གཅིག་གྲོགས་བྱས་ན་འདི་འདྲ་གི་བཟང་པོའི་ལས་བསགས་བསྡད་ན་ཡང་། དེ་ནི་ག་རེ་སྐྱེ་བ་རྗེས་མ་དེ་ལས་ཡང་སྐྱེ་བ་སྔ་མ་ནང་སོ་གི་ཚེ་འདི་ཡི་ཕ་མ་དེ་ཚོ་གི་ཨ་ནི་ཀྱི་ཕ་མ་དེ་ཚོ་ཨ་ནི་ག་རེ་ཕ་མ་དེ་ཚོ་ལ་རང་གི་ཕ་ཀྱི་དགྲ་བཟོ་ཡག་གི་ལས་དེ་ནི་བསགས་ཡོད་དེ་ནི་མང་པོ་ཡོད་རེད་ཟེར། ང་ཚོའི་གི་སེམས་ནང་ལོགས་གང་ལྟར་དེ། གཉེན་བྱེད་པ་སེམས་ཅན་གཞན་གྱི་གཉེན་བྱེད་པ་ལའང་གྲངས་མེད་རེད། དགྲ་བྱེད་པ་ལ་གྲངས་མེད་རེད་ཟེར། དེ་གྲངས་མེད་ཡིན་དུས་ཙམ་པ་ལས་ང་ཚོ་གི་སེམས་ནང་སེམས་ཀྱི་སྟེང་དུ་ལས་ཨ་ནི་ག་རེ་ཀྱི་ནུས་པ་བག་ཆགས་དེ་གང་ལྟར་ཅིག་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་བ། དེ་ཡིན་ད་ཚེ་འདི་ལས་ཨ་ནི་སོ་སོ་གི་ཕ་མ་སྤུན་ཀྱག་ལ་སོགས་པ་ཚོ་གཉེན་བྱས་གཅིག་གཅིག་གི་གང་ལྟར་ཕན་ཐོགས་བྱས་ཨ་ནི་ག་རེ་བྱམས་བརྩེ་བྱས་དེ་ནི་བྱས་པ་ཡིན་ན་སྐྱེ་བ་རྗེས་མ་དེ་ལ་ཡང་དགྲ་ལ་འགྱུར་བསྡད་ཡ་དེ། ཨ་ནི་སྐྱེ་བ་རྗེས་མ་དེ་ལ་དགྲ་ལ་འགྱུར་ཡག་གི་ཨ་ནི་སྐྱེ་བ་སྔ་མ་ནང་སོ་ལས་མ་རྟོགས་ལྡན་དེ་འདྲ་མང་པོ་ཡོད་ཆོག་རེད་ཟེར། འོ་ད་དེ་འདྲ་གི་རྟོགས་ཚེ་ཡང་སྐྱེ་བ་རྗེས་མ་དེ་ལ་དགྲ་འགྱུར་བ་དེ་འདྲ་འོ་ད་དེ་འདྲ་ཡོང་ཆོག་གི་རེད། ད་ཚེ་འདི་གི་ཕ་མ་གི་ཐོག་ལ་ཕར་ཅིག་བྱམས་བརྩེ་བྱེད་དེ་མ་དེ་གི་འབྲས་བུ་དེ་ཡང་རྗེས་ལ་ཡང་ནམ་ཞིག་གི་ནི་ཡང་གང་དུ་གྲོལ་གི་དུས་ཚོད་ཅིག་ཡོང་ཆོག་གི་རེད་མ་གཏོགས་ཅིག་རོ། ཚེ་འདི་ལ་གཉེན་ཡིན་ན་སྐྱེ་བ་རྗེས་མ་དེ་ག་རང་གཉེན་ཡིན་པ་དང་། འོ་ད་དེ་འདྲ་ངེས་པ་གང་ཡང་ཡོད་མ་རེད་ཟེར་བ། ཚེ་འདི་ཡི་གཉེན་ཡིན་ན་སྐྱེ་བ་རྗེས་མ་ལ་དགྲ་ལ་ཆགས་འགྲོ་བ། སྐྱེ་བ་རྗེས་མ་དགྲ་ཡིན་ན་དགྲ་དེ་ཚེ་གཉེན་ལ་འགྱུར་འགྲོ་བ། འོ་ད་དེ་འདྲ་གང་ལྟར་ང་ཚོའི་གི་སེམས་ཀྱི་སྟེང་དུ་ལ་ལས་འབུམ་ཕྲག་ས་ཡ་མང་པོ་འོ་ད་དེ་ཡོད་པ་བསམ་གཏོང་ཡིན་ན། འོ་ད་དེ་ནི་ག་རེ་ད་ངེས་པ་མེད་པ་དེ་དང་ལས་འབྲས་གཉིས་འདྲེས་ག་ན་འགལ་གི་མེད་པ་རོ། འོ་ངེས་པ་མེད་པའི་སྡུག་བསྔལ་དེ་དང་ལས་འབྲས་གཉིས་འགལ་མེད་པ་དེ་ཕལ་ཆེར་དེ་ནི་ག་རེ་བསམ་ཆགས་ཐུབ་ཀྱི་རེད་རོ། ང་ཚོའི་གི་ལས་ཀྱི་སེམས་ཀྱི་སྟེང་དུ་ལས་ཁོ་རང་གྲངས་མེད་ཡིན་ལབ་ཡོད་ཕྱིར་ང་ཚོའི་སྐྱེ་བ་ལ་ཐོགས་པ་ཡོད་མ་རེད། སེམས་ཅན་གཞན་གྱི་སྐྱེ་བ་ལ་ཐོགས་པ་མེད་པ་སོགས་དེ། ལས་འདི་བསགས་འདི་མ་བསགས་ཟེར་ཆོས་འདི་མེད་པ་ད་ལས་དཔེ་ཅིག་འབུམ་ཕྲག་ས་ཡ་མང་པོ་ཡོད་དེ་རེད་ཟེར་བ། འོ་ད་དེ་འདྲ་གི་ཤིན་ཏུ་ཙམ་པ་ལ་ཅིག་གང་ལྟར་ག་རེ་དགྲ་ཆགས་ག་རེ་གཉེན་ཆགས་ཤེ་ན་རོ། འོ་ད་མཐའ་གཅིག་ཏུ་ནི་ག་རེ་གཉེན་ཡིན་ན་གཉེན་ཡིན་པ་ངེས་དེ་དེ་མེད་དེ་མཁན། དགྲ་ཡིན་ན་དགྲ་ཡིན་པ་ངེས་དེ་མཁན་མེད་དེ་མཁན་དེ་དགྲ་གཉེན་ལ་འགྱུར་གཉེན་དགྲ་ལ་འགྱུར་ཟེར་འོ་ད་དེ་འདྲ་ཆགས་ཡོད་རེད། ཨ་ཡ། ད་དེ་ནས་ཁ་སང་རེ་བ་ང་ཚོའི་མཚམས་དེ་ལས། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར་དེ་ལས་རྩ་བའི་ས་བཅད་ནང་དུ་གཉིས་བཤད་རེ་བ། ཐར་པ་དོན་གཉེར་གྱི་བློ་བཤད་པ་དང་། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་ཟེར་དུ་གཉིས་བཤད་ནས། ད་ཐར་པ་དོན་གཉེར་གྱི་བློ་བཤད་པ་ཟེར་དེ་ལས་ཨ་ནི་ག་རེ་ཐར་པ་དོན་དུ་གཉེར་བའི་ཨ་ནི་གི་དོན་གཉེར་གྱི་བློ་ཅིག་བཤད་པ་ལ། ཨ་ནི་ག་རེ་འོ་ད་འཁོར་བའི་སྡུག་བསྔལ་སྒོམ་དགོས་ཡོད་རེད། དེ་ཡིན་དུས་ད་འཁོར་བའི་སྡུག་བསྔལ་དེ་སྒོམ་འོང་དུས་ཙམ་པ་ལ་ད་འཁོར་བ་སྤྱི་ཡི་སྡུག་བསྔལ་དང་སོ་སོའི་སྡུག་བསྔལ་ཟེར་ལབ་ན་རེད་བ། ད་འཁོར་བ་སྤྱི་ཡི་སྡུག་བསྔལ་དེ་ལ་འདུག་སེ་ངེས་པ་མེད་པའི་ཨ་ནི་ག་རེ་ཉེས་པ་དང་ངོམས་པ་མེད་པའི་ཉེས་པ་ཟེར་བ་དེ་འདྲ་དང་། དེ་ནས་ལུས་ཡང་ཡང་འདོར་བའི་ཉེས་པ་དང་ཡང་ཡང་ཉིང་མཚམས་སྦྱོར་བའི་ཉེས་པ་ཟེར་བ་དེ་འདྲ་དང་། ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ་ཞེས་གྲོགས་མེད་པའི་ཉེས་པ་ཟེར་ལབ་ན་ད་འཁོར་བ་སྤྱི་ཡི་སྡུག་བསྔལ་དེ་ལ་དྲུག་བཤད། ད་སོ་སོའི་སྡུག་བསྔལ་བསམ་པ་དེ་ལ་ཡང་ངན་འགྲོའི་སྡུག་བསྔལ་བསམ་པ་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་སྐབས་སུ་བཤད་ཚར་བ་སོང་ཙང་ཨ་ནི་ད་འདི་ཡང་ཕྱིར་བཤད་ཀྱི་ཡོད་མ་རེད། ད་འདི་ནི་བདེ་འགྲོའི་སྡུག་བསྔལ་དེ་ལ་ཡང་ཨ་ནི་ག་རེ་བདེ་འགྲོ་དེ་ལ་ད་མི་དང་ཨ་ནི་ལྷ་མ་ཡིན་དང་ལྷ་ཟེར་འོ་ད་དེ་གསུམ་ནང་ཁ་སང་མི་ཡི་སྡུག་བསྔལ། མི་ཡི་སྡུག་བསྔལ་དེ་ལ་ཨ་ནི་ག་རེ་སྐྱེ་རྒ་ན་འཆི་གི་སྡུག་བསྔལ། རོ། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། སྐྱེ་རྒ་ན་འཆི་གི་སྡུག་བསྔལ་བཤད། མི་སྡུག་པ་དང་འཕྲད་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ། འདོད་པ་ཙམ་དུ་མ་རྙེད་པའི་སྡུག་བསྔལ་ཟེར་ལབ་འདུག་འོ་ད་དེ་བྱས་ནས་ཁ་སང་མི་ཡི་སྡུག་བསྔལ་འོ་ད་དེ་ཚོ་གང་ཞུ་ཚར་རེད། ད་དེ་ནས་ཁ་སང་མཚམས་ད་ལ་ཀྱི་ལྷ་མ་ཡིན་གྱི་སྡུག་བསྔལ་བསམ་པ་ཟེར་ལབ་འདུག་འོ་ད་དེ་འགོ་དེ་རེད། ཨ་ཡ། ད་ཁ་སང་མི་ཡི་སྡུག་བསྔལ་ཞུ་ཚར་དེ་ཡིན་ན་ཡང་ད་འདི་ཁ་སང་གི་བདེ་ལམ་དེ་མ་ཏོག་ཙམ་ཀློག་ཡིན་ཟེར་བ། ཁ་སང་བདེ་ལམ་དེ་མ་ཀློག་ཡག་གི་མཚམས་དེ་ཁ་སང་ཀློག་ཡིན་ཟེར་ཡོད་རེད་བ། ད་གཉིས་པ་འཁོར་བ་སོ་སོའི་སྡུག་བསྔལ་བསམ་པ་ནི་ད་བདེ་ལམ་གྱི་རེད་བ། འོ་ཡ་ད་འཁོར་བ་སྤྱི་ཡི་སྡུག་བསྔལ་དང་སོ་སོའི་སྡུག་བསྔལ་བསམ་པ་ཟེར། ད་འཁོར་བ་སོ་སོའི་སྡུག་བསྔལ་བསམ་པ་ནི། སྤྱི་བོ་བླ་མ་ལ་སྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ་ཟེར་བའོ། ད་རང་གི་སྤྱི་གཙུག་ཏུ་ཨ་ནི་ག་རེ་དྲིན་ཅན་རྩ་བའི་བླ་མ་དེ་གསལ་བཏབ་གི་ལས་ཨ་ནི་ག་དུས་སུ་ད་གང་ད་སོ་སོའི་སྡུག་བསྔལ་དེ་འོ་ད་དུས་སུ་སྒོམ་དགོས་རེད་གསུང་གི་རེད། རེད་བ། འདི་ལྟར་བསམ་སྟེ་ཉེར་ལེན་གྱི་ཕུང་པོ་ཞེས་གྲུབ་ཕྱིན་ཆད་སྡུག་བསྔལ་གྱི་རང་བཞིན་ལས་མ་འདས་ཏེ། ངན་སོང་གསུམ་ལྟ་སྨོས་ཀྱང་ཅི་དགོས་ཟེར། འོ་ད་ཉེར་ལེན་གྱི་ཕུང་པོ་ལ་དེ་ཙམ་པ་ལས་དང་ཉོན་མོངས་ཀྱི་དབང་གིས་ཨ་ནི་ག་རེ་འོ་ད་ཕུང་པོ་གྱི་ལེན་ཕྱིན་ཆད་ལས། འོ་ད་དེ་ལ་ཉེར་ལེན་གྱི་ཕུང་པོ་ཟེར་ལབ་ཡོད་རེད་བ། ད་ལས་དང་ཉོན་མོངས་དབང་གིས་བྱུང་བསྡད་མཁན་ཕུང་པོ་དེ་ལ་ཉེར་ལེན་གྱི་ཕུང་པོ་ཟེར་ལབ་བྱས། ད་དེ་འདྲ་ཡི་ཉེར་ལེན་གྱི་ཕུང་པོ་གཅིག་ཨ་ནི་གྲུབ་ཕྱིན་ཆད་ལས་ཨ་ནི་ག་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་རེད། གང་ལྟར་གོ་ག་རེ་ཟེར་ན། གང་ལྟར་ཕུང་པོ་དེ་ལས་དང་ཉོན་མོངས་པའི་དབང་གིས་བྱུང་བསྡད་པ་དེ་ཙམ་པ་རྒྱུ་ཉོན་མོངས་དབང་གིས་བྱུང་ཕྱིན་ཆད་ལས་ཨ་ནི་ག་སྡུག་བསྔལ་གྱི་རང་བཞིན་དེ་ལས་མ་འདས་པ་སྡུག་བསྔལ་གྱི་རང་བཞིན་རང་རེད་ཟེར་ལབ་ནས། འོ་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་རེད། འོ་ཡ། ངན་སོང་གསུམ་ལྟ་སྨོས་ཀྱང་ཅི་དགོས། ད་ངན་སོང་གསུམ་གྱི་སྡུག་བསྔལ་དེ་ལ་ད་བཤད་མི་དགོས་རེད། ད་ངན་སོང་ཟེར་གི་ད་གང་ལྟར་ཕུང་པོ་རང་བཞིན་ལེན་པ་ན་ད་དེ་སྡུག་བསྔལ་ཡོད་པ་དེ་ཨ་ནི་ད་གང་ལྟར་བཤད་མི་དགོས་པ། ད་ཁ་སང་ཡི་གེ་སྐྱེས་བུ་ཆུང་བ་དང་ཐུན་མོང་ཡི་སྐབས་སུ་ལས་བཤད་ཚར་བ། འོ་ད་དེ་ངན་སོང་གསུམ་དུ་ལྟ་སྨོས་ཀྱང་ཅི་དགོས་ཟེར། ད་ངན་སོང་གསུམ་གྱི་སྡུག་བསྔལ་ཕུང་པོ་གྱིས་ལེན་པ་ཡིན་ན་ད་སྡུག་བསྔལ་ཡོད་པ་དེ་བཤད་མི་དགོས་པ་རེད། དཔེར་ན་བདེ་འགྲོ་མི་ཡི་གང་ལྟར་འོ་ལ་ལུས་རྟེན་ལེན་བྱས་མི་ཡི་ཉེར་ལེན་གྱི་ཕུང་པོ་དེ་གྲུབ་པ་ཡིན་ན་ཡང་ཨ་ནི་ག་རེ་མི་ཡི་རྟེན་དེ་ལ་དེ་ནི་ག་རེ་བཀྲེས་པའི་སྡུག་བསྔལ། སྐོམ་པའི་སྡུག་བསྔལ། དེ་ནི་ག་རེ་བཀྲེས་སྐོམ་དང་ཨ་ནི་ག་རེ་ཚོར་འགྲོ་ཟེར་རོ། གང་ལྟར་འོ་ད་སོ་སོ་གི་གང་ལྟར་དགོས་མཁོ་འཚོལ་བ་དང་ཨ་ནི་ག་དེ་འདྲའི་ཕར་འགྲོ་ནས་རོ་དཀའ་སྡུག་མང་པོ་མྱོང་དགོས་དེ་འདྲ་ཡོད་རོ། ཚོར་འགྲོ་དང་། གཉེན་སྡུག་པ་དང་བྲལ་བ་དང་དགྲ་མི་སྡུག་པ་དང་འཕྲད་པ་དང་སོ་སོ་གི་གཉེན་སྡུག་པ་ཡིད་དུ་འོང་བ་ཚོ་དང་ཁ་བྲལ་བའི་སྡུག་བསྔལ། ང་དེ་ག་དེ་ཡིད་དུ་མི་འོང་བ་དགྲ་མི་སྡུག་པ་དེ་འདྲ་དང་འཕྲད་པའི་སྡུག་བསྔལ། སོ་སོ་དགོས་ཨང་འདོད་པའི་དངོས་པོ་བཙལ་བ་ཡིན་ན་ཡང་ད་ང་མ་རྙེད་པའི་སྡུག་བསྔལ། འདོད་པའི་དངོས་པོ་ཚོ་མ་རྙེད་ཀྱི། མི་འདོད་པའི་དངོས་པོ་ཐོབ་འདོད་པ་སོ་སོ་མི་འདོད་ཨང་དངོས་པོ་ཚོ་མི་འདོད་བཞིན་དུ་སྡུག་བསྔལ་མྱོང་དགོས་པ། སྐྱེ་རྒ་ན་འཆི་སོགས་ཀྱི་སྡུག་བསྔལ་མྱོང་ཟེར། ད་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ལ་སོགས་པ་བ་ད་མི་ཡི་ཉེར་ལེན་གྱི་ཕུང་པོ་དེ་འདྲ་ཅིག་གྲུབ་པ་ཡིན་ན་ཨ་ནི་སྡུག་བསྔལ་དེ་འདྲ་མྱོང་དགོས་རེད་ཟེར། ད་ཁ་སང་དེ་སྤྱིར་བཏང་མི་ཡི་སྡུག་བསྔལ་དེ་ཁ་སང་འདུག་ཟེར། ཨོ་ཞུ་ཚར་རེད་ཟེར་བ། ད་ཡིན་ན་བདེན་ལམ་གྱི་ཁོ་རང་མི་ཡི་སྡུག་བསྔལ་འདི་འདི་ན་བ་ཚོ་སྙིང་དོན་གྱི་གསུང་ཡིན་མདོག་བ། ད་དེ་མ་དེ་སི་ལོ་ཡ་དེ་དེ་ཡིན། དེ་ནས་ད་ལྷ་མ་ཡིན་གྱི་སྡུག་བསྔལ་འགོ་ལས་དེ། ཨ་ཡ། ད་ནས་ག་རེ། ལྷ་མ་ཡིན་གྱི་སྡུག་བསྔལ་ཟེར་བ་ད། ཨོ་ཡ། ད་ལྷ་མ་ཡིན་གྱི་ལུས་རྟེན་རེ་ལེན་པ་ན་ད་དེ་ལ་ཡང་སྡུག་བསྔལ་མང་པོ་ཡོད་རེད་གསུང་གི་ཡོད་རེད། ལྷ་མ་ཡིན་གྱི་ཉེར་ལེན་གྱི་ཕུང་པོ་གྲུབ་པ་ལ་བརྟེན་ནས་ཟེར་བ། ད་བདེན་ལམ་ནང་དུ་གསུངས་འདུག་ལྷ་མ་ཡིན་གྱི་ཉེར་ལེན་གྱི་ཕུང་པོ་ལྷ་མ་ཡིན་གྱི་ལུས་དེ་བླངས་པ་ཡིན་ན་ཡང་ཨ་ནི་ག་རེ། འོ་ད་དེའི་སྟེང་དེ་ལ་ཡང་སྡུག་བསྔལ་མང་པོ་ཡོད་རེད། ག་རེ་ག་འདྲ་ཡོད་རེད་ཟེར་ན། ལྷ་ཡི་དཔལ་འབྱོར་མི་བཟད་པའི་ཕྲག་དོག་གིས་ཡིད་གདུང་བའི་སྡུག་བསྔལ་དང་། དེ་ལ་བརྟེན་ནས་ལུས་ཐོག་ཏུ་བབས་པའི་སྡུག་བསྔལ་མྱོང་ཟེར། འོ་ཡ། ད་ལྷ་མ་ཡིན་ལ། ད་སྡུག་བསྔལ་ཆེ་ཤོས་ར་དེ་ག་ན་ཕྲག་དོག་གི་སྡུག་བསྔལ་ཟེར་ལ་ན་རེད་བ། འོ་སྤྱིར་བཏང་ལྷ་མ་ཡིན་ཟེར་ཡ་དེ། ཨ་ནི་ག་རེ་ལྷ་མ་ཡིན་གྱི་གནས་དེ་ལ་ཨ་ནི་ག་རེ་གྲོང་ཁྱེར་འོད་ཅན་ཟེར་ཡ་དེ་འདྲ་དང་། ཟླ་བའི་ཕྲེང་བ་ཟེར་ཡ་དང་། གནས་བཟང་པོ་ཟེར། མི་གཡོ་བ་ཟེར་ལ་ན། འོ་ད་དུ་ལྷ་མ་ཡིན་གྱི་ཨ་ནི་ག་རེ་ལྷ་མ་ཡིན་བསྡད་ས་གི་གནས་ར་དེ་ཨ་ནི་ག་རེ་གྲོང་ཁྱེར་དུ་ཟེར་བཞི། འོ་ད་དེ་བཞི་པོ་དེ་ཡང་ཨ་ནི་ག་རེ་རི་རབ་ཀྱི་ཨ་ནི་ག་ཅི་རི་རབ་སྒང་ལ་ཡང་བང་རིམ་བྱས་ནས་རེད་བ། འོ་ད་དུ་ཆགས་བསྡད་ཡོད་ཟེར་ལབ་ཡོད་རེད། གནས་དེ་ཚོ་ནང་ལ་ཨ་ནི་ག་རེ་ལྷ་མ་ཡིན་གྱི་རྒྱལ་པོ་སྒྲ་གཅན་དང་མགུལ་ཕྲེང་འོ་ད་དེ་འདྲ་གི་ཨ་ནི་ག་རེ་དཔལ་འབྱོར་ཕུན་སུམ་ཚོགས་པ་དེ་འདྲ་ཡོད་རེད་ཟེར་བ། ལྷ་མ་ཡིན་དེ་ཚོ་ལ་སྤྱིར་བཏང་བྱས་པ་ན་དཔལ་འབྱོར་ཕུན་སུམ་ཚོགས་པ་དེ་འདྲ་ལྡན་གྱི་ཡོད་རེད་དེ། ཡིན་ན་ཡང་ལྷ་མ་ཡིན་ཁོ་རང་ཚོ་ལ་རང་བཞིན་ལྷན་སྐྱེས་ཀྱི་ཨ་ནི་ག་རེ་ལྷ་ཡི་དཔལ་འབྱོར་དེ་ལ། འོ་ད་ལྷ་ཡི་དཔལ་འབྱོར་གང་དག་ཕུན་སུམ་ཚོགས་པ་དེ་ལ་མི་བཟད་པའི་ཕྲག་དོག་གི་དཔེ་ག་དུས་ཡིན་ན་ནི་ག་རེ་ལྷ་ལ་བ་ཅི་ལྷ་ཡི་དཔལ་འབྱོར་དེ་ལ་མི་བཟད་པའི་ཕྲག་དོག་འོ་ད་ཤུགས་གང་དག་ཕྲག་དོག་གི་སྡུག་བསྔལ་དེ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་རེད། ད་དེ་འདྲའི་ལྷ་ཡི་དཔལ་འབྱོར་དེ་ལ་མི་བཟད་པའི་ཕྲག་དོག་ཡོད་པ་སོང་ཙང་ཨ་ནི་དེ་འདྲའི་གི་ཐོག་ནས་ལྷ་ཡི་དཔལ་འབྱོར་དེ་དེ་འཕྲོག་ཡག་གི་ཆེད་དུ་ལ་ཨ་ནི་ཁོ་ཚོས་ཡང་ལྷ་ལ་ཡང་དམག་བྱས་བྱས་རེད་བ། འོ་ད་དེ་འདྲའི་དམག་བྱས་བྱས་ནས་དེ་ནི་འོ་དེ་ལྷ་མ་ཡིན་ལྷ་དང་ཨ་ནི་ག་རེ་དམག་འཁྲུག་ཞིག་འཐབ་རྩོད་ཀྱི་འོ་ད་སྡུག་བསྔལ་དེ་འདྲ་འོ་ད་ཞེ་པོ་ཅིག་ཡོད་གསུངས་རེད། ལྷ་མ་ཡིན་ལ་སྐྱེ་བ་ཡིན་ན་ད་དེ་འདྲའི་སྡུག་བསྔལ་ཡོད་རེད་ཟེར། འོ་ཡ། ད་དེ་འདྲ་ལྷ་མ་ཡིན་ལ་ད་ག་ད་ཕྲག་དོག་གིས་ཡིད་གདུང་བའི་སྡུག་བསྔལ་དང་ཨ་ནི་ག་རེ་ལྷ་དང་འཐབ་རྩོད་ཀྱི་འོ་ད་སྡུག་བསྔལ་དེ་འདྲ་འོ་ད་ཞེ་པོ་ཡོད་གསུངས་ཡོད་རེད། ད་ལྷ་ལ་དམག་རྒྱག་ག་འགྲོ་དུས་ཙམ་པ་ལས་ད་མང་ཆེ་བ་དེ་ནི་ག་རེ་འོ་ད་ལྷ་མ་ཡིན་ཁོ་རང་ཚོ་ཕམ་བྱས་ནས་རེད་བ། འོ་ད་ལྷ་མ་ཡིན་དམག་འཁྲུག་གི་མཚམས་བཞག་ནས་ཚུར་མ་ལོག་སྔོན་ལ་ཨ་ནི་ག་རེ་མཚོ་ཀུན་མཐོང་ཟེར་འོ་ད་དེ་ནང་ལོགས་ཨ་ནི་ག་རེ་ལྷ་དང་དམག་འཐབ་པ་དེ་ཚང་མ་དེ་མཚོ་ནང་མཐོང་གི་ཡོད་ས་རེད་བ། ལྷ་མ་ཡིན་གནས་ཁོ་རང་ནང་མཚོ་ཀུན་མཐོང་ཟེར་འོ་ད་དེ་ནང་ལ་གང་ག་མཐོང་གི་ཡོད་ས་རེད། དེ་མཐོང་བ་དེ་ཨ་ནི་ཁོ་རང་ཚོ་གི་དམག་དེ་ཚོ་གང་ག་ཕམ་པ་བྱས་ཨ་ནི་ག་རེ་ཁོ་རང་ཚོ་སྤུན་ཀྱག་དང་འོ་ད་དེ་ཚོ་ཨ་ནི་ལྷ་གིས་བསད་པ་དེ་འདྲ་ཅིག་ཨ་ནི་གང་ག་མཚོ་ནང་མཐོང་འོང་དུས་ཙམ་པ་ལ་ཨ་ནི་དམག་ཚེ་ཕྱིར་མ་འཁོར་བའི་བར་དུ་དེ་ལ་ཡང་ཨ་ནི་ག་རེ་ཁོ་ཚོ་གི་མཚོ་དེ་ནང་མཐོང་བསྡད་པ་སོང་ཙང་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་ལྷ་མ་ཡིན་ལ་དཔེ་སྡུག་བསྔལ་ཞེ་པོ་ཅིག་ཡོད་ཟེར་ལབ་ན་འོ་ད་དེ་འདྲ་གི་ད་ལྷ་མ་ཡིན་གྱི་སྡུག་བསྔལ་དེ་འདྲ་གསུང་གི་ཡོད་རེད། ཡ། ད་དེ་ནས་མི་ཡི་སྡུག་བསྔལ། ལྷ་མ་ཡིན་གྱི་སྡུག་བསྔལ། ད་དེ་ནས་ལྷ་ཡི་སྡུག་བསྔལ་ཟེར་བ། ད་ལྷ་ཡི་སྡུག་བསྔལ་དེ་ལ་ད་ལྷ་ཟེར་དེ་ལ་ཡང་འདོད་པའི་ལྷ་དང་གཟུགས་ཀྱི་ལྷ་དང་གཟུགས་མེད་ཀྱི་ལྷ་ཟེར་འོ་ད་དུ་གསུངས་ཡོད་རེད། ད་འདོད་པའི་ལྷ་ལ་བཤད་པ་ན་འདོད་ལྷ་དེ་ལ་འདོད་ལྷ་རིགས་དྲུག་འོ་ཡ། ད་འདོད་ལྷ་གི་དབང་དུ་བྱས་པ་ན་ད་འདོད་ལྷ་ལས་འདོད་པའི་ལྷ་ཡི་ལུས་རྟེན་གྱིས་ལེན་པ་ཡིན་ན་ཡང་འོ་ད་ནི་ག་རེ་ད་ལྷ་མ་ཡིན་དང་ཨ་ནི་དམག་རྒྱག་ག་དམག་འཐབ་བྱེད་ཡག་གི་སྡུག་བསྔལ་ཡོད་རེད་ལ། དེ་ནི་ག་རེ་ལྷ་ལ་གཙོ་བོ་འདོད་ལྷ་དེ་ཚོ་ལ་ཨ་ནི་ག་རེ་སྡུག་བསྔལ་ཆེ་ཤོས་ར་དེ་ཨ་ནི་འཆི་ལྟས་ཕོག་པའི་སྡུག་བསྔལ་ཟེར་འོ་འཆི་བའི་ལྟས། མ་འཆི་ཡི་སྔོན་ལ་ཞག་པོ་བདུན་གྱི་སྔོན་ལ་ཨ་ནི་ག་རེ་ལྷ་དེ་ཚོ་འཆི་འཕོ་དུས། འཆི་ཁ་ལ་མོ་ལ་ཞག་པོ་བདུན་གྱི་སྔོན་ལ་ཨ་ནི་ལྷ་ཡི་འཆི་ལྟས་ཟེར་ཕོག་པ་ཅིག་ཡོད་རེད་ཟེར། འོ་ད་འཆི་ལྟས་དེ་ཕོག་སོང་ན་ད་སྡུག་བསྔལ་དཔེ་ཞེ་པོ་ཅིག་ཡོད་ཟེར་ན་ལ་འོ་ད་གསུང་གི་ཡོད་རེད། དཔེར་ན་འདོད་ལྷ་དེ་ཚོ་ལ་འཆི་ལྟས་ཕོག་པའི་སྡུག་བསྔལ་དེ་ཚོ་ལ་རེད་བ། སྤྱིར་བཏང་འདོད་ལྷ་རིགས་དྲུག་པོ་དེ་ཚོ་ལ་དཔེ་བདེ་སྐྱིད་བི་གང་ལྟར་འཆི་ལྟས་མ་ཕོག་པའི་གོང་ལ་ཨ་ནི་ད་ཁོ་བདེ་སྐྱིད་ཞེ་པོ་ཅིག་ཡོད་རེད་ཟེར་བ། གང་ལྟར་འོ་ལྷ་ཡི་བུ་བུ་མོ་ཚོ་རྩེ་དགའ་དེ་རོལ་ནས་ཨ་ནི་ག་རེ་ཅིག་རེད་བ། འདོད་ལྷ་དེ་ཚོ་ལ་དཔེ་སྐྱིད་པོ་ཞེ་པོ་ཅིག་ཡོད་རེད། བདེ་སྐྱིད་ཕུལ་དུ་བྱུང་བ་དང་ལྡན་གྱི་ཡོད་རེད་དེ། ནམ་ཞིག་རྗེས་ནས་ཨ་ནི་ག་རེ་བསོད་ནམས་དེ་ཚོ་གང་རྫོགས་ལས་ཀྱི་འཕེན་པ་ཟད་འགྲོ་དུས་ཙམ་པ་ལ་ཨ་ནི་ག་རེ་འོ་ད་འཆི་བ་ལ་ཉེ་འོང་དུས་ཙམ་པ་ལ་ཨ་ནི་ལྷ་ཡི་གང་ལྟར་འོ་འཆི་ལྟས་ལྔ་ཟེར་ནས་དེ་ཚོ་ཡོད་རེད། རོ། ལུས་ཀྱི་བཀྲག་མདངས་ཕུན་ཚོགས་དེ་ཚོ་ཉམས་ནས་ཁ་དོག་མི་སྡུག་པར་འགྱུར་བ་ཟེར། ད་སྔོན་མ་ཨ་ནི་ག་རེ་ལྷ་འདོད་པའི་ལྷ་དེ་ཚོ་ལ་ཨ་ནི་ལུས་ཀྱི་བཀྲག་མདངས་འོ་ད་གཟི་བརྗིད་ཕུན་སུམ་ཚོགས་པ་དེ་ཚོ་གང་ག་ཡོད་པ་དེ་ཨ་ནི་ག་མར་ཉམས་བྱས། འོ་ད་གཟུགས་པོ་ལ་དཔེ་མདངས་དེ་ཚོ་གང་ག་མར་ཉམས་བྱས། འོ་ཡ། དེ་ནི་ག་རེ་དེ་མི་ནམ་རྒྱུན་ལས་རོ་ང་ཚོ་མི་ལ་རླུང་གི་ན་ཚ་ཤུགས་ཆེན་པོ་དེ་ཚོ་ཡོད་མཁན་དེ་ཚོ་ལ་ཨ་ནི་ཕྱི་ནས་པ་ཅིག་གནས་གཅིག་ལ་པ་བསྡད་མི་ཐུབ་པ་ཞེ་པོ་ཅིག་གང་ལྟར་འོ་སྟན་གཅིག་ག་ཙམ་བསྡད་མི་ཐུབ་པ་ཞེ་པོ་ཅིག་གང་ལྟར་ཡར་རྒྱུག་མར་རྒྱུག་བྱེད་དགོས་པ་དེ་འདྲ་ཡོང་དགོས་ས་རེད་བ། འོ་མི་རླུང་ནད་དེ་ མི་རླུང་ནད་ཀྱི་ཚོ་ལ་ཨ་ནི་ག་གཏན་ལ་མི་ཆགས་པ། ཨ་ད་ག་ད་པ་ཅིག་སེམས་པ་ནང་ལ་པ་ཞེ་པོ་ཅིག་གང་ལྟར་སྐྱོ་སྣང་གི་འོ་ད་སྡུག་བསྔལ་ཡོད་པ་ནང་བཞིན་གྱི་ཨ་ནི་ག་རེ་ལྷ་ལ་དེ་འདྲ་གི་སྡུག་བསྔལ་ཡོད་རེད། དེ་ནས་རེད་བ། ཁོ་རང་ཚོ་གི་རེད་བ་མེ་ཏོག་རེད་བ། དེ་འདོད་ལྷ་ཚོ་དངོས་གནས་རེད་བ་འཆི་ལྟས་མ་ཕོག་སྔོན་ལ་ཡིན་ན། ཨ་ནི་ག་རེ། དེ་མེ་ཏོག་རྙིང་པ་ཚོ་གང་ག་རླུང་བུ་གི་ཕར་ཁྱེར་བྱས་ཨ་ནི་གསར་པ་གསར་པ་དུས་སུ་གང་ལྟར་འོ་ད་དུས་སུ་མེ་ཏོག་གསར་པ་གསར་པ་ཚོ་གང་དུས་སུ་སླེབས་ཀྱི་ཡོད་རེད་དེ། ད་ལྷ་ལ་འཆི་ལྟས་ཕོག་པའི་སྡུག་བསྔལ་དེ་སླེབས་ཚར་དུས་འཆི་ལྟས་ཕོག་པ་དེ་ཨ་ནི་མེ་ཏོག་ཚོ་རྙིང་པ་ཚོ་རང་འཇགས་མ་གཏོགས་ཀྱི་རླུང་གི་ཕར་མེ་ཏོག་རྙིང་པ་མ་ཁྱེར་བ་བྱས་རང་འཇགས་བསྡད་བྱས་མེ་ཏོག་ཚོ་གང་རྙིང་པ་ཆགས། དེ་ནས་ག་རེ། གོས་དེ་ཚོ་གང་ག་ལ་ཨ་ནི་ག་རེ་འོ་ད་དྲི་མ་ཆགས། རེད་བ། གོས་དུག་ལོག་དེ་ཚོ་གང་ག་ལ་དྲེག་པ་ཆགས་བྱས། ཨ་ནི་གཟུགས་པོ་དེ་ཚོ་གང་ག་ལ་རྔུལ་ནག་ཐོན་བྱས། འོ་དེ་ཚོ་གང་ག་ལ་དེ་ལྔ་པོ་དེ་ཨ་ནི་ལྷ་ཡི་འཆི་ལྟས་ལྔ་ཟེར་ལབ་ནི་རེད་བ། འོ་ད་འཆི་ལྟས་ལྔ་འོ་ད་འཆི་ལྟས་ལྔ་བྱུང་ཡོང་སྐབས་ལ་དེ་གང་ལྟར་ཞེ་པོ་ཅིག་འོ་ད་ལྷ་ལ་དཔེ་སྡུག་བསྔལ་ཞེ་པོ་ཅིག་ཡོད་དེ་རེད། ནང་ཤག་རྒྱུན་དུ་སྐོར་དཔེ་བདེ་སྐྱིད་ཕུན་སུམ་ཚོགས་པ་བྱས་བྱས་འོ་ད་དེ་ནི་ག་རེ་རྩེ་ཞིང་དགའ་རོལ་ནས་ཨ་ནི་དེ་འདྲ་གི་བསྡད་ནས་ད་འཆི་ལྟས་ཕོག་པ་དེ་ཚང་མ་ལ་ད་སྡུག་བསྔལ་དཔེ་སེམས་ནས་དཔེ་ཅིག་བཟོད་གླགས་མེད་པ་འོ་ད་དེ་འདྲ་མྱོང་གི་ཡོད་རེད། ད་དེ་ལྷ་ཡི་ཞག་པོ་བདུན། ལྷ་ཡི་ཞག་པོ་བདུན་རེད་དེ་ཡིན་ན་ང་ཚོའི་མི་གི་ལོ་འདྲ་བྱས་པ་མི་ཡི་ལོ་མང་པོ་ཆགས་འགྲོ་རེད། དཔེར་ན་རྒྱལ་ཆེན་རིགས་བཞི་གི་ཞག་པོ་གཅིག་ལ་མི་གི་ལོ་50་ཐམ་པ་རེད་བ། རྒྱལ་ཆེན་རིགས་བཞི་གི་ཞག་པོ་གཅིག་ལ་མི་ལོ་50་ཡོད་ན་ད་ལྷ་ཡི་ཞག་པོ་བདུན་རེད་བ། འདོད་ལྷ་རིགས་དྲུག་ནང་དང་པོ་དམའ་ཤོས་དེ་རྒྱལ་ཆེན་རིགས་བཞི་རེད་བ། རྒྱལ་ཆེན་རིགས་བཞི་གི་ཞག་པོ་གཅིག་ལ་མི་ལོ་50་ཡོད་ཟེར་ན་ད་ཞག་པོ་བདུན་ལ་བདུན་ལྔ་35་བྱེད་དུས་ཙམ་པ་ལ་ལོ་350་ཆགས་འགྲོ་གི་འདུག་མི་ལོ་350་རིང་ལ་དེ་ནས་ག་རེ་ལྷ་ཡི་འཆི་ལྟས་ཀྱི་ཨ་ནི་ག་སྡུག་བསྔལ་དེ་མྱོང་བྱས་བསྡད་དགོས་ཡོད་རེད། ད་རྒྱལ་ཆེན་རིགས་བཞི་ད་33་མཐའ་བྲལ་ཚོ་ལྔ་ཡ། ལོ་དེ་ཡ་ཟླ་ལོ་ཟླ་ལོ་འཕངས་རེད་རོ་གང་ལྟར། རྒྱལ་ཆེན་རིགས་བཞི་གི་ཞག་པོ་གཅིག་ལ་མི་ལོ་50་ཡོད་ན་རྒྱལ་ཆེན་རིགས་33་གི་ཨ་ནི་ག་ཞག་པོ་གཅིག་ལ་མི་ལོ་100་ཐམ་པ་ཆགས་འགྲོ་རེད། ཨ་ནི་རྒྱལ་ཆེན་རིགས་བཞི་33། དེ་ནས་མཐའ་བྲལ་གི་ཨ་ནི་དེ་ལ་200་ཆགས་འགྲོ་རེད། ཞག་པོ་གཅིག་གི་རོ་མི་ལོ་200་ཆགས་འགྲོ་རེད། འོ་དེ་ཟིན་ནས་ཨ་ནི། གང་ལྟར་འདོད་ལྷ་རིགས་དྲུག་པོ་དེ་ནི་འོག་མ་འོག་མ་ལས་གོང་མ་གོང་མ་གི་ཟླ་འཇུག་གི་ཡ་གང་ལྟར་རིང་བ་བརྩི་དགོས། བྱས་དེ་བརྩི་བ་དེ་ཙམ་པ་ལ་ཡི་གེ་ལས། རྒྱལ་ཆེན་རིགས་བཞི་33་མཐའ་བྲལ་དགའ་ལྡན་འཕྲུལ་དགའ་ཡིད་འཕྲོག་དབང་བྱེད། ཡིད་འཕྲོག་དབང་བྱེད་ཀྱི་ཞག་པོ་གཅིག་ལ་མི་ལོ་བྱས་པ་ན་ད་མི་ལོ་ག་ཚོད་ཆགས་འགྲོ་བ་འདུག་མི་ལོ་མང་པོ་ཆགས་འགྲོ་རེད། ད་གང་ལྟར་འོ་ད། དེ་འདྲའི་ཆགས་འགྲོ་ཤག་ད་དེ་འདྲའི་ཞག་པོ་བདུན་ལ་དེ་མི་ཡི་ལོ་ཕལ་ཆེར་1000་ལྷག་ལྷག་ཆགས་འགྲོ་རེད། གང་ལྟར་འོ་ད་དེ་འདྲ་ལས་ཨ་ནི་ག་རེ་འཆི་ལྟས་ཀྱི་སྡུག་བསྔལ་དེ། གང་ལྟར་དམྱལ་བ་པ་དེ་སོང་ལུས་ཀྱི་སྡུག་བསྔལ་ཆེ་བ་རེད་དེ། ཡིན་ན་ཡང་ཡིད་ཀྱི་སྡུག་བསྔལ་དེ་དམྱལ་བ་ལས་ཀྱང་ཨ་ནི་ལྷ་ལ་འཆི་ལྟས་བབས་པའི་ཡིད་ཀྱི་སྡུག་བསྔལ་དེ་ཆེ་བ་ཡོད་ཟེར་ལབ་ན་འོ་ད་དེ་འདྲ་གསུང་གི་ཡོད་རེད། འོ་ཡ། ད་ཡིན་ཨ་ནི་ཉེ་བའི་འཆི་ལྟས་ལྔ་ཟེར་ན་རེད་བ། གོས་དང་རྒྱན་ལས་ཁོང་ཚོས་དེ་ཀྱི་ལྷ་དེ་སོང་གི་དུག་ལོག་གོན་ཡ་གོས་ཡོད་རེད་བ། གོས་དང་རྒྱན་ཆ་དེ་སོང་ལས་ནི་སྒྲ་མི་སྙན་པ་དེ་འདྲ་འབྱུང་བ་དེ་འདྲ་དང་། ལུས་ཀྱི་འོད་དེ་ལྔ་ཡིས་ཆུང་བར་འགྱུར་བ་ཟེར། ད་ཁོང་ཚོས་འདོད་ལྷ་དེ་སོང་ལས་ལྷ་ལ་འདོད་ལྷ་དེ་སོང་གི་གང་ལྟར་ལུས་ལ་འོད་ཡོད་ས་རེད་བ། འོ་འོད་ཡོད་དུས་ཙམ་པ་ད་འོད་སྔ་མ་ནང་བཞིན་མེད་པ་འོད་དེ་མར་ཆུང་བར་འགྱུར་བ་དེ་འདྲ་དང་། ནང་འཇུག་ཁྲུས་བྱེད་དུས་ཙམ་པ་ལ་ཨ་ནི་གཟུགས་པོ་ལ་ཕར་ཆུ་ཐིགས་པ་དེ་འདྲ་བསྡད་དགོས་ས་མི་འདུག་བ། ད་ཉེ་བའི་འཆི་ལྟས་ཕོག་འོ་དུས་ཙམ་པ་ལ་ཨ་ནི་ཁྲུས་བྱེད་འོ་དུས་ཙམ་པ་ལ་ཨ་ནི་ཆུ་ཐིགས་པ་ཚོ་ལུས་ལ་ཆགས་བསྡད་ག་དེ་འདྲ་ཆགས་ཡོད་ས་རེད་བ། དེ་ནས་བློ་དེ་ཡུལ་གཅིག་ལ་ཆགས་པ་ད་བསམ་བློ་ནང་ལོགས་ཡུལ་གཅིག་རང་མ་གཏོགས་ཅིག་འཁོར་གྱི་མེད་བསྡད་ག་དེ་འདྲ་བློ་དེ་ཡུལ་གཅིག་ལ་ཆགས་པར་འགྱུར་བ་དང་། མིག་རང་འབྱེད་བཙུམ་བྱེད་པ། ནང་འཇུག་ལྷ་དེ་ཚོ་འདོད་ལྷ་དེ་ཚོ་བར་གྱི་མིག་གདངས་གདངས་ཧོན་པ་དེ་མིག་བཙུམ་ཡོད་ས་མི་འདུག་བ། འོ་ད་ཉེ་བའི་འཆི་ལྟས་ཕོག་པ་དེ་དེ་མིག་འབྱེད་བཙུམ་བྱེད་ནི་རེད་བ། འོ་མིག་འབྱེད་བཙུམ་བྱེད་པ་དེ་འོ་དེ་ལ་ཉེ་བའི་འཆི་ལྟས་ལྔ་དང་། ད་ཉེ་བའི་འཆི་ལྟས་ལྔ་པོ་གང་རུང་ཞིག་བྱུང་བའི་ཚེ། དེ་ནི་ག་ལྷ་ཡི་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་ཐམས་ཅད་དང་དེ་ནི་ཁ་བྲལ་བ། ཀྱི་ཁ་བྲལ་བ་རྟེན་འབྲེལ་སྦྱོར་བ་དེ་དངོས་སུ་ཤེས། འཆི་ཁ་ལ་མོ་ལ་ཨ་ནི་སྐྱེ་བ་རྗེས་མ་ལ་གང་བྱེད་ཀྱི་ཡོད་མེད་ད་དམྱལ་བ་ལ་དེ་ནི་བྱེད་ཀྱི་ཡིན་ཟེར་ན་ཨ་ནི་ག་དམྱལ་བ་ནི་བཤད་པ་དེ་ཧ་གོ་གི་འདུག་དམྱལ་བ་ཞེས་ནི་དམྱལ་བའི་སྡུག་བསྔལ་ཚད་མེད་པ་དེ་ཨ་ནི་མྱོང་དགོས་ཀྱི་ཡོད་པ་དེ་ཁོ་རང་ཤེས་ཀྱི་ཡོད་ས་རེད་བ། འོ་ད་རང་མངོན་སུམ་དུ་ཤེས་འོང་དུས་ཙམ་པ་ལ་འོ་ད་དེ་ནི་ཁོ་ལ་དཔེ་སྡུག་བསྔལ་བ་དེ་ནི་སེམས་ནི་བ་དེ་རྩ་ནས་བཟོད་གླགས་མེད་པ་འོ་ད་དེ་འདྲ་གི་སྡུག་བསྔལ་ཡོད་རེད་ཟེར། འོ་ད་དེ་གསུངས་པའི་འདོད་ལྷ་རིགས་དྲུག་པ་གསུངས། བྱས་དེ་ཕྱིར་ད་རྒྱལ་ཆེན་རིགས་བཞི་གི་ཨ་ནི་ག་རེ། ད་འདི་འཆི་ལྟས་དེ་ཞག་པོ་བདུན་རེད་འདུག་བ། རྒྱལ་ཆེན་རིགས་བཞི་གི་ཞག་པོ་བདུན་རེད་བྱས་པ་ན་མི་ལོ་350་བྱས་རྒྱལ་ཆེན་རིགས་བཞི། དེའི་རྗེས་ལ་རྒྱལ་ཆེན་རིགས་བཞི་33་བྱས་པ་ན་33་གི་ཞག་པོ་བདུན་ལས་མི་ལོ་700་ཐམ་པ་ཆགས་ཀྱི་འདུག་བ། 700་བྱས། རྒྱལ་ཆེན་རིགས་བཞི་33། དེ་ནས་མཐའ་བྲལ་གྱི་ལ་ཨ་ནི་ག་རེ། ལོ་1400་རེད་འདུག་བ། འོ་མཐའ་བྲལ་གྱི་ཞག་པོ་བདུན་གྱི་རིང་ལ་ཨ་ནི་མི་ཞིག་ན་ལོ་1400་བྱས། ད་རྒྱལ་ཆེན་རིགས་བཞི་33་མཐའ་བྲལ་ནི་དགའ་ལྡན། འོ་དགའ་ལྡན་གྱི་ཞག་པོ་བདུན་རིང་ལ་མི་ལོ་བྱས་པ་ན་མི་ལོ་2800། ཆགས་ན་འོང་དོ། མི་ལོ་2800་བྱས། རྒྱལ་ཆེན་རིགས། རྒྱལ་ཆེན་རིགས་བཞི་མཐའ་དག་དགའ་ལྡན། ད་འཕྲུལ་དགའ་འདོད་ལྷ་ལྔ་པ་རོ། འཕྲུལ་དགའ་དེ་ལ་ཞག་པོ་བདུན་གྱི་རིང་ལ་མི་ལོ་ཞིག་ན་ག་ལ་མི་ལོ་1600་ཆགས་ན་འོང་དོ། མི་ལོ་5600་རེད། མི་ལོ་5600་ཆགས་ན་འོང་དོ། 5600་བྱས། ད་འདི་ནས་ག་རེ། མཐའ་བྲལ་དགའ་ལྡན་འཕྲུལ་དགའ་གཞན་འཕྲུལ་དབང་བྱེད། ད་ག་ད་འདོད་ལྷ་རིགས་དྲུག་གི་ནང་དྲུག་པ། འོ་གཞན་འཕྲུལ་དབང་བྱེད་ཀྱི་ཨ་ནི་ཞག་པོ་བདུན་གྱི་རིང་ལ་མི་ལོ་12000། འོ་ད་ཉིས་1200་ཟེར་ན་འོ་ཡ། 12000། འོ་ད་དུ་ཆགས་ན་འོང་དོ། འོ་ཞེས་ད་མི་ཞིག་ལོ་ཡི་དབང་དུ་བྱས་པ་ན་མི་ལོ་དེ་ག་ཚོད་འགྲོ་གི་ཡོད་རེད། ལྷ་ཁོ་རང་ཚོ་རང་རང་གི་ཞག་པོ་བདུན་རེད། དེ་ཡིན་ན་ད་མི་ཡི་ལོ་དབང་དུ་བྱས་པ་ད་དེ་ནས་ཆགས་འགྲོ་ཡོད་རེད། ད་དེའི་རིང་ལ་ད་སྡུག་བསྔལ་བཟོད་གླགས་མེད་པ་འོ་ད་དེ་ནས་མྱོང་དགོས་ཀྱི་ཡོད་རེད། ད་ག་འདོད་ལྷ་དེ་ཚོ་གི་སྐྱེ་བ་ལེན་པ་ཡིན་ན་ད་འདོད་ལྷ་དེ་ཚོ་ལ་འཆི་ལྟས་ཕོག་པའི་སྡུག་བསྔལ་ཟེར་ཙམ་པ་ལ་ད་ཁོ་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་སྡུག་བསྔལ་ཆེ་ཤོས་འདྲ་བཤད་ཀྱི་ཡོད་རེད། ད་གཞན་ཡང་འདི་ནི་ག་རེ་ལྷ་ཡི་བུ་ལྟ་བུ་ཅིག་རེད་བ། ལྷ་ཡི་བུ་ལྟ་བུ་དེ་འདྲ་ཅིག་ལ་འཆི་ལྟས་ཕོག་པ་ཡིན་ན། བྱུང་ཡོད་ག་ལ་ཨ་ནི་ཁོ་རང་གི་ནམ་རྒྱུན་ད་ག་རེ་ག་ལ་འོར་ད་དགའ་རོགས། ལྷ་ཡི་བུ་མོ་དེ་ཚོ་ཡང་ཁོ་རང་འཁྲིས་ལ་སྡོད་རོགས་མི་བྱེད་བྱས། འོ་ད་ཁོ་འཁྲིས་ལ་གང་དུ་མི་སྡོད་པ། ལྷ་ཡི་བུ་གཞན་པ་དེ་འདྲ་དང་ལྷན་ཅིག་ཏུ་འདོད་པའི་ཡོན་ཏན་ལ་རོལ། བྱས། འོ་ད་དེ་འདྲའི་གི་ཨ་ནི་ག་ལྷ་ཡི་བུ་དེ་གི་མཐོང་བྱས། དེར་མཐོང་བའི་རྐྱེན་བྱས་ནས་ཨ་ནི་ཆགས་སྡང་དྲག་པོ་གི་ཐོག་ནས་ད་ཡིད་པ་སྡུག་བསྔལ་ཞེ་པོ་ཅིག་འོ་ད་མྱོང་བ་དེ་འདྲ་དང་། ད་ལྷ་ཡི་བུ་མོ་དེ་འདྲ་ཡང་ཇི་སྟེ་བྱུང་བ་ཡིན་ན་འོ་དེ་ག་རེ། ཨ་ནི་ལྷ་ཡི་བུ་དེ་ཚོ་གི་ཡང་ག་རེ་ཁོ་རང་གི་དགའ་རོགས་ཀྱི་ཨ་ནི་ལྷ་ཡི་བུ་དེ་ཚོ་གི་ཕར་གཡུག་བྱས། འོ་དེ་ནས་ལྷ་ཡི་བུ་མོ་གཞན་པ་མཉམ་དུ་ལ་འོ་ད་དུ་སེ། ཨ་ནི་ག་རེ་འདོད་པའི་ཡོན་ཏན་ལ་རོལ་འོ་ད་དེ་འདྲ་གི་མཐོང་ནས་ཨ་ནི་ལྷ་ཡི་བུ་མོ་དེ་ལས་པས། ཆགས་སྡང་དང་ཕྲག་དོག་གིས་ཨ་ནི་ག་རེ་ཡིད་གདུང་ནས་འོ་ད་སྡུག་བསྔལ་ཞེ་པོ་ཅིག་འོ་ད་མྱོང་དགོས་རེད་ཟེར་ལ་འདིར་གསུང་གི་ཡོད་རེད། དེ་ཙམ་མ་ཟད་ཨ་ནི་ནམ་ཞག་རྒྱུན་དུ་སོ་སོ་གྲོགས་པོ་ལྷ་ཡི་བུ་དང་བུ་མོ་གྲོགས་པོ་གཞན་པ་དེ་ཚོ་ཡིན་ན་ད་གྲོགས་པོ་དེ་འདྲ་ཡིན་ན་ཡང་ཨ་ནི་ང་ལ་འཁྲིས་ལ་ཤོག་དང་ཨ་ནི་ག་ང་ལ་ཅིག་ཐུག་དང་། ད་རྗེས་མ་ཨ་ནི་ངས་ཁྱེད་རང་མཐོང་གི་མ་རེད། ཁྱེད་རང་ཚོ་ངས་མཐོང་གི་མ་རེད་ཟེར་ལབ་ན་འོ་དེ་འདྲ་ཟེར་ཁོ་རང་གི་གྲོགས་པོ་གྲོགས་མོ་ཚོ་ལ་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། དེ་ཡིན་ན་ད་ལྷ་ཡི་བུ་དང་བུ་མོ་ཨ་ནི་ཀྱི་ཁྲེལ་ཡོད་ཀྱི་བསམ་པ་ཏོག་ཙམ་ཤུགས་ཆེན་པོ་ཡོད་མཁན་ཚོ་གིས་ཨ་ནི་ཐག་རིང་པོ་ནས་ཨ་ནི་ག་རེ་ཤིང་གི་རྩེ་ལ་མེ་ཏོག་གི་ཕྲེང་བ་དེ་འདྲ་བསྐོན་བྱས་ཨ་ནི་སྙིང་ཁ་ལ་བཞག་བྱས་ཨ་ནི་ཁྱོད་འདི་ནས་ཤི་འཕོས་ནས་ཨ་ནི་ག་རེ་མི་ཡི་འཇིག་རྟེན་འདི་སྐྱེས། མི་ཡི་འཇིག་རྟེན་འཛམ་བུ་གླིང་འདི་སྐྱེས་བྱས་འོ་ཡ་དེ་ནས་ག་རེ་བསོད་ནམས་བསགས་པའི་ཞིང་ལ་ཨ་ནི་ག་རེ་སྐྱེ་བར་ཤོག་ཟེར་སྨོན་ལམ་འདྲ་བརྒྱབ་བྱས་མ་གཏོགས་ཀྱི་འཁྲིས་ལ་ཚུར་བཅར་རོགས་བྱེད་ཀྱི་ཡོད་མ་རེད། དེ་ནི་ག་རེ་ལྷ་ཡི་བུ་དང་བུ་མོ་གཞན་པ་ཨ་ནི་ག་རེ་ཁྲེལ་ཡོད་ཀྱི་བསམ་པ་དེ་ཙམ་མེད་མཁན་དེ་ཚོ་ཡིན་ན་མིག་ཁོ་རང་ལྟ་རོགས་མ་བྱས་བྱས་འོ་ད་དུ་སེ་ཚུར་འཁྲིས་ལ་ཚུར་ཡོང་རོགས་ཁོ་རང་མ་བྱས་བྱས་ན་འོ་མིག་ཁོ་རང་ལྟ་རོགས་མ་བྱས་ན་འོ་ད་དུ་སེ་འགྲོ་ཡི་ཡོད་རེད་ཟེར། ད་དེ་འདྲ་གི་ཐོག་ནས་ཁོ་ལ་དཔེ་སྡུག་བསྔལ་ཞེ་པོ་ཅིག་མྱོང་བ་འོ་ད་དེ་འདྲ་གསུང་གི་ཡོད་རེད། འོ་ཡ། ད་ནམ་རྒྱུན་འདོད་ལྷ་དེ་ཚོ་ལ་སྐབས་གསུམ་པ་ཟེར་ལབ་ཡོད་རེད། སྐབས་གསུམ་པ་ཟེར། ལྷ་དེ་ཚོ་ལ་སྐབས་གསུམ་པ་ལབ་དགོས་པ་ག་རེ་ཟེར་ན། དང་པོ་ཡ་ཅིག་སྐྱེས་མ་ཐག་ཏུ་ལས་ཨ་ནི་ག་རེ་གང་དུ་སྐྱེས་པ་དེ་ཁོང་ཚོས་ཧ་གོ་གི་ཡོད་རེད། ཨ་ནི་གང་ནས་སྐྱེས་ཡིན་པ་རེད་བ། འོ་སྐྱེ་བ་སྔ་མ་གང་ནས་སུ་སྐྱེས་ཀྱི་ཡོད་པ་དང་། ལས་གང་འདྲ་ཅིག་གིས་ཨ་ནི་རེད་བ། ལས་ཅི་ཞིག་གིས་ཨ་ནི་ག་བྱས་པ་དེ། འོ་ད་བྱས་པའི་ཨ་ནི་ག་རེ་འོ་ད་བྱས་ནས་ཨ་ནི་ག་སྐྱེས་པ་དེ་ཨ་ནི་གནས་གསུམ་དུ་ཤེས་ཀྱི་ཡོད་རེད་སོ། འོ་ད་དེ་འདྲ་གི་གནས་གསུམ་དུ་ཤེས་པའི་ཆ་ནས་ཨ་ནི་ག་ལྷ་དེ་ཚོ་ལ་འདོད་ལྷ་དེ་ཚོ་ལ་སྐབས་གསུམ་པ་ཟེར་ལབ་ན་རེད་བ། འོ་ད་སྐབས་གསུམ་པ་ཟེར་ལབ་ཀྱི་ཡོད་རེད། བྱས་ད་དེ་བཞིན་དུ་ད་ལྷ་དེ་ཚོ་ལ་གཞན་འདོད་ལྷ་རིགས་དྲུག་པོ་གཞན་དེ་ཚོ་ལ་ཡང་ཨ་ནི་ག་རེ་འོ་ད་ཀྱི་སྤ་བཀོང་བའི་སྡུག་བསྔལ་ཟེར་ན་རེད་བ། གང་ལྟར་ཀྱི་ལྷ་འགའ་ཤས་ཨ་ནི་ག་རེ་དཔལ་འབྱོར་ཆེན་པོ་དེ་འདྲ་ཡོད་པ་རེད་བ། དཔལ་འབྱོར་དང་གཟི་བརྗིད་དང་མཐུ་སྟོབས་ཕུལ་དུ་བྱུང་བ་ཡོད་པ་དེ་ཚོ་གིས་ཨ་ནི་ག་རེ་འོ་ད་འཁྲིས་ལ་ལྷ་མཐུ་ཆུང་བ་དེ་འདྲ་སླེབས་འོང་དུས་ཙམ་པ་ལ་འོ་ད་དེ་འདྲ་མ་སྤ་བཀོང་ནས་རེད་བ། འོ་ད་དེ་འདྲ་གི་སྡུག་བསྔལ་ཆེན་པོ་ཡོང་གི་ཡོད་རེད། ད་གཞན་ཨ་ནི་ག་རེ་ལྷ་སྟོབས་ཆེ་བ་ཚོ་ཆུང་བ་ཚོ་ལ་ཕར་བརྡེག་པ་དང་བརྡུང་བ་དང་། དེ་ནས་གསོད་པ་དང་། ཨ་ནི་འགའ་ཤས་ཡང་ལྷ་ཡི་གནས་ཁོ་རང་ནས་མར་བསྐྲད་ནས་རེད་བ། གནས་ནས་སྐྲོད་པ་དང་། ལྷ་ཡི་བུ་མོ་དེ་ཚོ་འཕྲོག་པ་ལ་སོགས་པ་འོ་ད་དེ་འདྲ་གི་སྡུག་བསྔལ་མང་པོ་ཡོད་གསུང་གི་ཡོད་རེད་ཟེར། འདོད་ལྷ་དེ་ཚོ་ལ། དེ་ལྟར་སྤ་བཀོང་བ་དང་ཨ་ནི་ག་རེ་ཕར་ཀྱི་ལྷ་མ་ཡིན་དང་དམག་བརྒྱབ་ནས་ཕར་ཀྱི་ལུས་དུམ་བུ་བཅད་པའི་སྡུག་བསྔལ་ཚོ་ཨ་ནི་ག་33་མན་ཆད་རྒྱལ་ཆེན་རིགས་བཞི་དང་ཨ་ནི་ག་རེ་རྒྱལ་ཆེན་རིགས་བཞི་33། འོ་ད་དེ་གཉིས་མ་གཏོགས་ཀྱི་དེ་བཞིན་གོང་མ་འདོད་ལྷ་གཞན་པ་ཚོ་ལ་ཡང་སྤ་བཀོང་བའི་སྡུག་བསྔལ་དང་། ཨ་ནི་ག་རེ་ཀྱི་ལྷ་མ་ཡིན་དང་དམག་བརྒྱབ་ནས་ཁ་ཐོག་ཕར་ལུས་ཕར་བཅད་ནས་རེད་བ། འོ་ད་སྡུག་བསྔལ་དེ་མེད་གསུང་གི་ཡོད་རེད་ད། འོ་ད་དེ་ཡོད་ལྷ་དེ་ལས་རྒྱལ་ཆེན་རིགས་བཞི་དང་33། འོ་ད་དེ་གཉིས་རེད་ཟེར། འོ་ད་དེ་འདྲ་བྱས་ཏེ་ད་འདོད་ལྷ་རིགས་དྲུག་པོ་དེ་ཚོ་ནི་སྐྱེ་བ་ལེན་པ་ཡིན་ན་འོ་ད་དེ་འདྲ་གི་སྡུག་བསྔལ་ཡོད་གསུང་གི་ཡོད་རེད། འོ་ཡ། བྱས་ཙང་ད་འདོད་ལྷ་གང་དག་འདོད་ལྷ་རིགས་དྲུག་འོ་ད་གང་དག་གང་འདྲ་ཅིག་ཡིན་པ་ཡིན་ན། མི་ལ་ལྟོས་པ་ཡིན་ན་དང་ཨ་ནི་ག་རེ་མི་ལ་ལྟོས་ཏེ་ཨ་ནི་ག་བདེ་སྐྱིད་ཕུན་སུམ་ཚོགས་པ། འོ་ཡ། མི་ལ་ལྟོས་ཏེ་བདེ་སྐྱིད་ཕུན་སུམ་ཚོགས་པ། ཚེ་དཔེ་ཤིན་ཏུ་རིང་པོ་ཆགས་དེ་རེད། ཚེ་ཤིན་ཏུ་རིང་བ་དེ་འདྲ་ཆགས་དང་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་སྤུ་གུ་ཆུང་ཆུང་རྩེད་མོ་ལ་གཡེང་བ་ནང་བཞིན་རོ། བྱིས་པ་རྩེད་མོ་ལ་གཡེང་བ་ནང་བཞིན་གྱི་ཨ་ནི་ག་རེ་འདོད་པའི་ཡོན་ཏན། འོ་ད་དུས་སང་བག་མེད་པ་དེ་འདྲ་གི་བཤད་བཤད། ཨ་ནི་ག་དུས་ཚོད་རིང་པོ་དུས་སང་ཡིན་ན་ཨ་ནི་ག་དུས་ཚོད་རོ་དུས་ཚོད་རིང་པོ་དུས་སང་ལ་ཡང་ཨ་ནི་ཐུང་བའི་འདུ་ཤེས་རོ། ག་དུས་ཚོད་ཐུང་ཐུང་གི་མ་གཏོགས་ཅིག་གི་ཚོར་སྣང་དེ་སླེབས་ཀྱི་ཡོད་མ་རེད། སྤྱིར་བཏང་བྱས་ན་ཁོ་དུས་ཚོད་རིང་པོ་རེད་ཟེར་བ། འོ་ད་ཚེ་རིང་པོ་རེད། དེ་ཡིན་ན་ཡང་ཁོ་ད་འདོད་པའི་ཡོན་ཏན་ལ་བག་མེད་པ་དེ་འདྲས་ཀྱི་ཐད་ནས་གཡེང་ཞིག་དེ་ཙམ་པ་ལས་ཨ་ནི་ག་རེ། འོ་ད་དེ་རིང་པོ་དུས་སང་ཡང་དུས་ཚོད་རིང་པོ་དུས་སང་ཡང་ཨ་ནི་ག་ཐུང་ཐུང་ཅིག་མ་གཏོགས་ཅིག་ཨ་ནི་ག་རེ་ཚོར་བ་ལ་དེ་སླེབས་ཐུབ་ཀྱི་ཡོད་མ་རེད། འོ་ཡ། དེ་ནས་ག་རེ་ཚེ་དེ་ག་ཚོད་རྫོགས་ཧ་མ་གོ་བྱས་ཨ་ནི་ནམ་ཞིག་གི་ནས་འཆི་བའི་ལྟས་དེ་སླེབས་འོང་དུས་ཨ་ནི་སྡུག་བསྔལ་མྱོང་བྱས། འོ་ད་དེ་སྡུག་བསྔལ་བཟོད་གླགས་མེད་པ་དེ་འདྲ་མྱོང་བ་འོ་ད་དེ་གསུང་གི་ཡོད་རེད། དེ་སྔོན་གྱི་རོ། ཀྱི་དགེ་བཤེས་ཤིག་གི་རོ། འོ་དགེ་བཤེས་ཤིག་གིས་འདུག་གསུངས་རེད་ཟེར་རོ། ཁོང་ལ་ཨ་ནི་ག་རང་གི་སྔོན་ཙམ་ན་སྲིད་རྩེ་མན་ཆད་དམྱལ་བའི་གཡང་ཁར་གཞོལ་བ་གསུངས་ཀྱང་ཟེར། ད་སྲིད་རྩེ་མན་ཆད་ལ་རོ་གང་ལྟར་ཁམས་གསུམ་ན་ར་ད་མཐོ་ཤོས་ཀྱི་གནས་མཐོ་ཤོས་ན་སྲིད་རྩེ་རོ་གང་ལྟར་ཁམས་གསུམ་ན་ནི་ད་གང་ལྟར་ག་ལ་འོང་རེད་ད། ཀྱི་རྟེན་འདྲ་ཞིག་རེད་བ། རྟེན་མཐོ་ཤོས་དེ་སྲིད་རྩེ་རེད་བ། འོ་ད་སྲིད་རྩེ་ཨ་ནི་སྲིད་རྩེ་མན་ཆད་ཚང་མ་ཨ་ནི་ག་དམྱལ་བའི་གཡང་ཁ་ལ་གཞོལ་བ་གསུངས་ཡོད་རེད་ཟེར། ག་ལ་སངས་རྒྱས་ཀྱིས་གསུངས་ནའང་ཨ་ནི་དམྱལ་བའི་གཡང་ཁ་ལ་འོ་ད་དེ་བསྡད་བསྡད་པ་ནང་བཞིན་གཅིག་པ་རེད་ཟེར། འོ་ད་དེ་འདྲ་གསུངས་གསུང་གི་ཡོད་རེད་དེ། ཡིན་ནའང་ཁོང་གི་ཚོར་སྣང་ལ་དེ་ད་ལྟ་ལྷ་དེ་ལ་ཨ་ནི་བདེ་བ་ཞིག་ཡོད། ད་ལྷ་དེ་ལ་ལུས་རྟེན་ལེན་ཟིན་ན་ད་སྐྱིད་པོ་ཞེ་པོ་ཅིག་ཡོད་རེད་བསམ་བསམ་ཅིག་དེ་འདྲ་ཡོང་གི་ཡོད་རོ། ཡོང་གི་ཡོད་དེ་ཨ་ནི་ཁོང་གིས་མདོ་སྡེ་དྲན་པ་ཉེར་བཞག་སངས་རྒྱས་བཅོམ་ལྡན་འདས་ཀྱི་རོ་མདོ་དྲན་པ་ཉེར་བཞག་དེ་ལན་ཁ་ཤས་ཤིག་ཏུ་ཀློག་པ་ཡིན། ལན་ཁ་ཤས་ཤིག་ཏུ་མཇལ་བ་ཡིན། ལན་ཁ་ཤས་མཇལ་ཡོད་དུས་ཙམ་པ་ལས་ཨ་ནི་ག་རེ་ལྷ་ཡི་བདེ་བ་དེ་མགོ་སྐོར་ཆེན་པོ་སོང་ནས་ཆོས་བྱ་མང་ཟེར། འོ་ད་ལྷ་ཡི་བདེ་བ་དེ་འོ་ད་དེ་ཆོས་བྱེད་པ་ལ་ཨ་ནི་ག་རེ་བར་ཆད་བྱེད་མཁན་མགོ་སྐོར་གཏོང་མཁན་བཟོ་འདྲ་ཅིག་མ་གཏོགས་ཅིག་རེད་མི་འདུག་བསམ་བྱས། འོ་ད་ལྷ་ཡི་བདེ་བ་དེ་ལ་ག་ཚོད་དུ་ལོངས་སྤྱོད་པ་ཡིན་ན་ཡང་ཨ་ནི་ག་རེ་ཅིག་ག་རེ་དུས་ཚོད་དེ་ཁྱུག་ཙམ་ཅིག་ལ་རྫོགས་ནས་བཟོ་འདྲ་ཅིག་རེད་བ། འོ་ད་དེ་ནས་ཨ་ནི་ག་རེ་ཤི་ནས་ཨ་ནི་ག་དམྱལ་བ་སྐྱེ་ཡག་འདུག་དེ་ཡིན་དུས་ཀ་ད་དེ་ལས་ཀྱང་ལྷ་ཡི་སྐྱེ་བ་ལེན་པ་ལས་ཀྱང་ང་དེ་ག་ད་སྤྲང་པོ་བྱས་ནས་རེད་བ། འོ་ད་སྤྲང་རྒན་ཨ་ནི་ག་རེ་བྱས་ནས་ཨ་ནི་སྐྱབས་འགྲོ་བྱས་མ་ཎི་བགྲང་བ། འོ་ད་དེ་ཉིད་ལྷ་ཡི་སྐྱེ་བ་ལེན་པ་དང་ཨ་ནི་ག་རེ་སྤྲང་པོ་བྱས་ནས་ཨ་ནི་སྐྱབས་འགྲོ་བྱས་ནས་མ་ཎི་བགྲང་བ། འོ་ད་དེ་ཉིད་ག་རེ་འདང་གི་ཡིན་ཟེར་ན་ཨ་ནི་ག་རེ་ང་སྤྲང་པོ་བྱས་ནས་ཨ་ནི་སྐྱབས་འགྲོ་དང་མ་ཎི་བགྲང་བ་དེ་འདང་གི་ཡིན་ཟེར་ན། འོ་ད་ཁོང་དགེ་བཤེས་དེ་གིས་དེ་གསུངས་རེད། འོ་ད་དེ་གསུངས་པ་དེ་དཔེ་བདེན་པ་རེད་ཟེར་ལབ་ན། འོ་དེ་འདྲས་གསུངས་པ་ཡོང་འདུག་ཨ་ཡ། འོ་ད་དེ་བར་དུ་ལས་ལྷ་མ་ཡིན་གྱི་སྡུག་བསྔལ་དང་འདོད་པའི་ལྷ་ཡི་སྡུག་བསྔལ་ཟེར། འོ་དུ་ཟེར། འོ་ད་དུ་ཟེར་རོ་ཞུས་རེད་ཟེར་བ། ད་ཡིན་ན་ན་བདེ་ལམ་ནང་ལོགས་ང་ཚོས་དེ་ན་ལྷ་མ་ཡིན་གྱི་སྡུག་བསྔལ་དང་འདོད་ལྷའི་སྡུག་བསྔལ་དེ་མར་ཀློག་གི་ཡིན་ཟེར་བ། ད་ད་གི་རེད་བ། ད་བདེ་ལམ་ནང་བཤད་ལྷ་མ་ཡིན་གྱི་སྡུག་བསྔལ་འདི་གསུངས་ཡིན་དོ། ལྷ་མ་ཡིན་གྱི་ཉེར་ལེན་གྱི་ཕུང་པོ་གྲུབ་པ་ལ་བརྟེན་ནས་ལྷ་ཡི་དཔལ་འབྱོར་མི་བཟོད་པའི་ཕྲག་དོག་གིས་ཡིད་གདུང་བའི་སྡུག་བསྔལ་དང་། དེ་བདེ་ལམ་ནང་ལ་ལྷ་མ་ཡིན་གྱི་སྡུག་བསྔལ་བསྡུས་བསྡུས་ཀྱིས་གསུངས་འདུག་ལྷ་མ་ཡིན་གྱི་ལུས་ཉེར་ལེན་གྱི་ཕུང་པོ་དེ་འདྲ་ཅིག་ཨ་ནི་ག་རེ་གྲུབ་པ་ཡིན་ན་ཡང་དེ་གྲུབ་པ་ལ་བརྟེན་ནས་ཨ་ནི་ལྷ་ཡི་དཔལ་འབྱོར་ཨ་ནི་ག་རེ་འོ་ད་དུ་སོང་ལ་མི་བཟོད་པའི་ཕྲག་དོག་གིས་ཡིད་གདུང་ནས་ཨ་ནི་ག་རེ་ལྷ་དང་ཨ་ནི་ག་དམག་འཐབ་བྱས། འོ་ད་དེ་འདྲ་གི་ཐོག་ནས་སྡུག་བསྔལ་དང་། འོ་ད་དེ་ནས་ག་རེ་ཕྲག་དོག་གི་རེད་བ། ཕྲག་དོག་གིས་ཡིད་གདུང་བའི་སྡུག་བསྔལ་དང་། དེ་ལ་བརྟེན་ནས་ལུས་ཐོག་ཏུ་བབས་པའི་སྡུག་བསྔལ་ཟེར། ད་དེ་ལ་བརྟེན་ནས་ལུས་ཐོག་ཏུ་བབས་པའི་སྡུག་བསྔལ་ཟེར་ཙམ་པ་ལ་ད་ཀྱི་ལྷ་ཡི་དཔལ་འབྱོར་དུ་སོང་ལ་མི་བཟོད་པའི་ཕྲག་དོག་གིས་ཡིད་གདུང་ནས་དེ་ནས་ག་རེ་ཡང་ལྷ་ལ་དམག་རྒྱག་ག་འགྲོ་བྱས། ཨ་ནི་དེ་འདྲའི་གི་ཐོག་ནས་ད་ལྷ་དང་དམག་རྒྱག་དང་དམག་ཕམ་བྱས་ནས་ཨ་ནི་ལུས་ཐོག་ཏུ་ད་ལུས་བཅད་ནས་རེད་བ། འོ་ད་ནི་ག་རེ་དེ་འདྲའི་གི་སྡུག་བསྔལ་མང་པོ་མྱོང་དགོས་ཡོད་རེད་བ། འོ་ད་དེ་ལ་དེ་ནས་ལུས་ཐོག་ཏུ་བབས་པའི་སྡུག་བསྔལ་མྱོང་ཟེར། འོ་ད་དེ་བྱས། ད་འདོད་ལྷའི་ཉེར་ལེན་གྱི་ཕུང་པོ་ད་དེ་ནས་ག་རེ་ལྷ་ཞེ་ན་ད་དང་པོ་འདོད་པ་ལྷ་ལ་བཤད་པ་ན། འདོད་ལྷའི་ཉེར་ལེན་གྱི་ཕུང་པོ་གྲུབ་པ་ལ་བརྟེན་ནས་ལྷ་མ་ཡིན་རྣམས་དང་འཐབ་པ་ན། ད་དེ་འདོད་པའི་ལྷ་ཡི་སྐྱེ་བ་ཅིག་ལེན་པ་ཡིན་ན་ཡང་ཨ་ནི་ག་རེ་འོ་ད་དེ་འདྲ་ཡི་འདོད་པའི་ལྷ་ཡི་ཕུང་པོ་གྲུབ་པ་དེ་ལ་བརྟེན་ནས་ཨ་ནི་ལྷ་མ་ཡིན་དང་དམག་རྒྱག་དགོས་ཡོད་རེད་ཟེར་གང་ལྟར་རོ། རྒྱལ་ཆེན་རིགས་བཞི་དང་33་གི་དེ་འདྲ་གི་ལྷ་དེ་འདྲ་སྐྱེ་བ་ལེན་ཟེར་ན་ཨ་ནི་ག་ལྷ་མ་ཡིན་དང་དམག་འཐབ་དགོས་ཡོད་རེད། གང་ལྟར་ལྷ་མ་ཡིན་དང་འཐབ་པ་ན། ཨ་ནི་ག་ལྷ་མ་ཡིན་དང་དམག་རྒྱག་པའི་དུས་ཙམ་པ་ལས་ཨ་ནི་ག་རེ། ཀྱི་ད་ལྷ་དེ་ཚོ་འགའ་ཤས་ཨ་ནི་ག་རེ་འོ་ད་ལྷ་མ་ཡིན་དམག་གིས་ཨ་ནི་ག་རེ་འོ་ད་ཡན་ལག་གཟུགས་པོ་རྐང་པ་ལག་པ་དེ་འདྲ་བཅད་པ་ཡོད་རོགས་གང་ལྟར་ཡན་ལག་བཅད་པ་དང་ལུས་བྲལ་བ་དང་ཨ་ནི་གསོད་པ། འོ་ད་དེ་འདྲ་གི་དམག་བྱེད་པའི་སྐབས་སུ་ལྷ་མ་ཡིན་དང་འཐབ་པའི་གནས་སྐབས་སུ་ཨ་ནི་འོ་ད་དེ་འདྲ་གི་སྡུག་བསྔལ་ཡོད་རེད། གསོད་པ་སོགས་ཀྱི་སྡུག་བསྔལ་དང་། མི་འདོད་བཞིན་དུ་འཆི་ལྟས་ལྔ་ཡིས་ཕོག་པ་སྟེ། འོ་ད་ལྷ་དེ་ཚོ་ལ་མི་འདོད་བཞིན་དུ་ཨ་ནི་འཆི་ལྟས་ལྔ་ཟེར་ན་རེད་བ། ཉེ་བའི་འཆི་ལྟས་ལྔ་དང་རིང་བའི་འཆི་ལྟས་ལྔ་ཟེར་ན་དེ་ཚོ་ཡིན་དོ། འོ་ད་འཆི་ལྟས་ལྔ་ཚོ་ཕོག་འོ་དུས་ཙམ་པ་ལ་ད་ད་གིན་གོང་ལ་ཞུས་པ་ནང་བཞིན་རེད་བ། འཆི་ལྟས་དེ་ལྷ་གང་ལྟར་འདོད་ལྷ་རིགས་དྲུག་པོ་ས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 ོ་གི་ཞག་པོ་བདུན་གྱི་རིང་ལ་རེད་བ། གང་ལྟར་འོ་ད་དུ་འཆི་ལྟས་བྱུང་འོ་དུས་ཙམ་པ་ལ་ད་འཆི་ལྟས་དེ་ལ་དཔེ་སྡུག་བསྔལ་ཞེ་པོ་ཅིག་སྐྱེ་དགོས་འདུག་གང་ལྟར་འོ་འཆི་ལྟས་ལྔ་ཕོག་པ་སྟེ། ལྷ་ཡི་དཔལ་འབྱོར་དང་བྲལ་ནས་ངན་སོང་གི་སྡུག་བསྔལ་མྱོང་དགོས་པ་ཤེས་པའི་སྡུག་བསྔལ་དང་། ད་ཁོ་ ཁྱི་དེ་ཕོག་འོང་དུས་ཙམ་པ་ལ་ད་ལྷ་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་ཚོ་དང་ཁ་བྲལ་བྱས་ད་སྐྱེ་བ་རྗེས་མ་དང་ངན་སོང་གི་སྡུག་བསྔལ་མྱོང་དགོས་འདུག་ཟེར། བཟོད་གླགས་མེད་པ་མྱོང་དགོས་འདུག་ཟེར་དེ་ཤེས་ཡོང་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་ནི་ལྷ་ཚོ་ལ་སྡུག་བསྔལ་དཔག་ཏུ་མེད་པ་ཡོད་ཟེར་ན་ནི་འོ་ད་དེ་གསུང་གི་ཡོད་རེད། དེ་བར་དུ་ལས། ལྷ་མ་ཡིན་གྱི་སྡུག་བསྔལ་དང་འདོད་པའི་ལྷ་ཡི་སྡུག་བསྔལ་ཟེར་བ་ད་བདེ་བླག་ནང་ལ་བསྡུས་བསྡུས་བྱས་པ་ད་གསུངས་འདུག་ཨ་ཡ། ཨ་ཡ་ད་ད་རོ་དེ་བར་དུ་ལས་ཨ་ནི་ག་རེ། མི་ཡི་སྡུག་བསྔལ་ལྷ་མ་ཡིན་གྱི་སྡུག་བསྔལ་ཟེར་འོ་ད་དེ་གཉིས་འགྲོ་ས་ད་ལྷ་ཡི་སྡུག་བསྔལ་ཟེར་ད་ལྷ་ཟེར་ད་ནང་ལོགས་ཨ་ནི་འདོད་པའི་ལྷ་དང་གཟུགས་ཀྱི་ལྷ་དང་གཟུགས་མེད་ཀྱི་ལྷ་གསུམ་ནང་ད་འདོད་པའི་ལྷ་ཡི་སྡུག་བསྔལ། འདོད་པའི་ལྷ་དེ་ལ་ཡང་འདོད་ལྷ་རིགས་དྲུག་ཟེར་རོ། འོ་དེ་སོང་ད་སྡུག་བསྔལ་དེ་འགྲོ་ས་རེད། ད་གནས་ག་རེ་ཁམས་གོང་མ་གཟུགས་ཁམས་དང་གཟུགས་མེད་ཀྱི་ལྷ་ཡི་སྡུག་བསྔལ་ཟེར་ན་རོ། འོ་ད་དེ་རེད། ནམ་རྒྱུན་ག་རེ་མང་ཆེ་བ་དེ་ལྷ་ལབ་དུས་ཙམ་པ་ལྷ་གང་གཅིག་ཕྱོགས་གཅིག་པ་བཟོ་འདྲ་ཅིག་གོ་གི་འདུག་འོ་དེ་གོ་རྒྱུ་བ་ལྷ་དེ་ལ་འདོད་པའི་ལྷ་ཡོད་རེད། གཟུགས་ཀྱི་ལྷ་ཡོད་རེད། གཟུགས་མེད་ཀྱི་ལྷ་ཡོད་རེད། སྲིད་ལྷ་དེ་ལ་རིགས་དྲུག་དེ་ནས་གཟུགས་ཁམས་ཀྱི་ལྷ་དེ་ལ་ཡང་བསམ་གཏན་བྱས་ན་བསམ་གཏན་བཞི། གནས་བྱས་ན་གནས་17། གཟུགས་ཁམས་གནས་རིས་17ཟེར་ན་རོ། བསམ་གཏན་དང་པོ་གི་གནས་དེ་ལ་གསུམ། གཉིས་པ་གི་གནས་དེ་ལ་གསུམ། བསམ་གཏན་གསུམ་པ་གི་གནས་དེ་ལ་གསུམ། བསམ་གཏན་བཞི་པ་གི་གནས་དེ་ལ་བརྒྱད་བྱས་ན་རོ། གཟུགས་ཁམས་དེ་ལ་གཟུགས་ཁམས་གནས་རིས་17ཟེར་དེ་འདྲ་ཡོད་རེད། གཟུགས་མེད་དེ་ལ་གཟུགས་མེད་རིགས་བཞི་ཟེར་ན་རོ། ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད། སྲིད་རྩེ་ཟེར་ན། ད་ག་ཞེས་ཟེར་ཡ་ད་གོ། གཟུགས་མེད་དེ་ལ་ཡང་། གཟུགས་མེད་རིགས་བཞི་རོ། ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད། སྲིད་རྩེ་ཟེར་འོ་ད་དུས་སུ་ཡོད་རེད་ཟེར། ལྷ་ཟེར་ཙམ་པ་ལས་གང་ལྟར་འདོད་པའི་ལྷ། གཟུགས་ཀྱི་ལྷ། གཟུགས་མེད་ཀྱི་ལྷ་ཟེར་ན་རོ། འདོད་པའི་ལྷ་དེ་ལ་རིགས་དྲུག་གཟུགས་ཀྱི་ལྷ་དེ་ལ་གཟུགས་ཁམས་གནས་རིས་17། གཟུགས་མེད་ལྷ་དེ་ལ་གཟུགས་མེད་རིགས་བཞི་ཟེར་ན་འོ་ད་དུས་སུ་ཡང་ཡོད་རེད། ད་ད་གིན་གང་ལ་བཤད་དེ་འདོད་པའི་ལྷ་ཡི་སྡུག་བསྔལ་དེ་འདོད་ལྷ་དེ་འདོད་ལྷ་རིགས་དྲུག་གི་སྡུག་བསྔལ་དེ་རེད། ད་ན་དེ་ཅི་འོ་ལེ། ཨ་ནི་ག་ཁམས་གོང་མ་གཟུགས་ཀྱི་ལྷ་དང་གཟུགས་མེད་ཀྱི་ལྷ་ཡི་སྡུག་བསྔལ་འོ་ད་དེ་ཡོང་རྒྱུ་རེད་ཟེར་ད། འོ་ཡ། ད་ནི་ག་ཁམས་གོང་མའི་གི་ལྷ་ཡི་སྡུག་བསྔལ་ད་དང་པོ་གཟུགས་ཁམས་གི་རེད་བ། འོ་ད་གཟུགས་ཁམས་ལ་བཤད་པ་ཡིན་ན། ད་ནི་ག་རེ། གཟུགས་ཁམས་དང་གཟུགས་མེད་ཀྱི་ལྷ་དེ་ཚོ་ལ། ཨ་ནི་ག་རེ་ད་ཡི་གོང་ལ་བཤད་དང་ནང་བཞིན་གྱི། འདོད་ཁམས་ཀྱི་སྡུག་བསྔལ་ཚོ་ཡོད་མ་རེད་ཟེར། འདོད་པའི་ལྷ་ཡི་སྡུག་བསྔལ་དང་མིའི་སྡུག་བསྔལ་ཚོ་དེ་ཡོད་མ་རེད་ཟེར་བ། འོ་སྡུག་བསྔལ་དེ་ཡོད་མ་རེད་དེ་ཡིན་ན་ད། འོག་སའི་ཉོན་མོངས་མངོན་གྱུར་མགོ་གནོན་པ་ཙམ་མ་གཏོགས་ཉོན་མོངས་པའི་ས་བོན་མ་སྤངས་ལབ་དུས་ཙམ་པ་ལས་ད། གཟུགས་ཁམས་དང་གཟུགས་མེད་ཀྱི་སྐྱེ་བ་ལེན་ཚར་མཁན་ཡིན་ཟེར་ན་ད་གཟུགས་ཁམས་ནས་སྐྱེ་བ་ལེན་དེ་འདོད་པའི་ཉོན་མོངས་མངོན་གྱུར་བ་དང་མགོ་མནན་པ་ཙམ་མ་གཏོགས་འདོད་པའི་ཉོན་མོངས་ཀྱི་ས་བོན་སྤངས་ཡོད་མ་རེད། རྩ་བ་ནས་སྤངས་ཡོད་མ་རེད། འདོད་པའི་ཉོན་མོངས་ཀྱི་ས་བོན་སྤངས་ཡོད་མ་རེད། འདོད་པའི་ཉོན་མོངས་མངོན་གྱུར་བ་མགོ་མནན་པ་ཙམ་གྱིས་རེད་མ་གཏོགས་དེ་ས་བོན་སྤངས་ཡོད་མ་རེད། དེ་ནས་ག་རེ། འཆི་འཕོ་བ་དང་གནས་པ་ལ་རང་དབང་མ་ཐོབ་ཟེར། ད་དེ་གཟུགས་ཁམས་ཀྱི་ལྷ་དེ་ཚོ་ལས་ཨ་ནི་ག་འཆི་འཕོ་བ་དང་ཨ་ནི་ག་རེ། ཡི་གེ་གཟུགས་ཁམས་ཀྱི་གནས་དེ་ལ་བསྡད་པ་དེ་ལ་རང་དབང་ཐོབ་ཡོད་མ་རེད་ཟེར། གང་ལྟར་ཁོ་ལས་ཀྱི་འཕེན་པ་རྫོགས་འོང་དུས་ཙམ་པ་ལ་རང་དབང་མེད་པར་འཆི་འཕོ་བ་དང་ཨ་ནི་ག་རེ་འོ་ད་དེ་ནས་གཟུགས་ཁམས་ནང་ལ་གནས་མི་ཐུབ་པ་ཨ་ནི་ཡང་ཁོ་ཡང་འཆི་འཕོས་ནས་སྐྱེ་བ་ལེན་དགོས་པ་འོ་རོ། འོ་ད་དེ་ནི་འཆི་འཕོ་བ་དང་གནས་པ་ལ་རང་དབང་ཐོབ་ཡོད་མ་རེད། གཟུགས་ཁམས་ཀྱི་ལྷ་དང་གཟུགས་མེད་ཀྱི་ལྷ་ད་གཟུགས་ཁམས་ཀྱི་ལྷ་དེ་ཚོ་ལ་ཏིང་ངེ་འཛིན་ལས་ཨ་ནི་ག་སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་པ་ཙམ་དུ་ཡོད་རེད་ཟེར་བ། གཟུགས་ཁམས་ཀྱི་ལྷ་དེ་ཚོ་ལ་དཔེ་སེམས་ལ་དཔའ་གཅིག་ག་ནང་ཏིང་ངེ་འཛིན་ལ་མཉམ་པར་བཞག་བྱས་ན་འོ་ད་དེ་ཚོ་རྒྱུན་རིང་པོ་བསྡད་ཡོད་རེད་དེ། ཡིན་ན་ཡང་ཁོ་ཏིང་ངེ་འཛིན་གྱི་འཕེན་པ་དེ་ཟད་འོང་དུས་ཨ་ནི་ག་རེ་འོ་ད་དེ་ནས་འཆི་འཕོས་ནས་ཡང་འོག་ས་ལ་འདོད་པའི་ལ་རོ་ཡང་དམྱལ་བ་ལ་མར་སྐྱེ་འགྲོ་བ་དེ་འདྲ་དང་ཡི་དྭགས་ལ་སྐྱེ་འགྲོ་བ་དེ་འདྲ་དང་དུད་འགྲོ་ལ་སྐྱེ་འགྲོ་བ་འོ་ད་དེ་འདྲ་བྱས་ནས་ཡང་སྡུག་བསྔལ་མང་པོ་མྱོང་དགོས་ཀྱི་ཡོད་རེད། ཡི་གེ་གཟུགས་ཁམས་ལ་ཡང་སྐྱེ་བ་ལེན་ཚར་ནས་གཟུགས་ཁམས་ལ་གནས་པའི་རིང་དེ་ལ་འོ་ད་དུ་ན་ང་ཚོའི་འདོད་པ་མི་དང་འདོད་པའི་ལྷ་ཡི་སྡུག་བསྔལ་གང་ལ་བཤད་ད་དུ་སོང་ཙམ་དུ་ཡོད་མ་རེད་ཟེར་བ། འོ་དེ་འདྲ་ཡོད་མ་རེད་དེ། ཡིན་ནའང་ཁོ་འཆི་འཕོ་བ་དང་གནས་པ་ལ་རང་དབང་མ་ཐོབ་པ་སོང་ཙང་ཨ་ནི་ཁོ་ནམ་ཞིག་སྐྱེས་ན་ལས་ཀྱི་འཕེན་པ་རྫོགས་ཚར་བ་དེ་རྫོགས་འགྲོ་དུས་ཙམ་པ་ལ་ཡང་གནས་འོག་མ་ལ་མར་ལྟུང་ངན་སོང་དུ་སྐྱེ་བ་དེ་འདྲ་བྱས་ནས་འོ་ད་དེ་འདྲ་གི་སྡུག་བསྔལ་མང་པོ་མྱོང་དགོས་ཀྱི་ཡོད་རེད། འོ་ཡ། འོ་ཡ། ད་ནི་ག་རེ། གཟུགས་གཟུགས་མེད་ཀྱི་ལྷ་དེ་ཚོ་ལ་རོ་བ་གང་དག་འདོད་པའི་གི་རོ་བ་དང་འདོད་པའི་གི་ཚོར་བ་དང་འདུ་ཤེས་དེ་ཚོ་ལ་སྐྱོན་མཐོང་ཞེས་རོ་བ། འདོད་པའི་ཚོར་བ་དང་འདུ་ཤེས་དེ་ཚོ་ལ་སྐྱོན་མཐོང་ནས་ཚོར་བ་དང་འདུ་ཤེས་རགས་པ་དེ་ཚོ་ལ་ཕར་སྐྱོ་བ་བྱས་བྱས། ཨ་ནི་དེ་ཚོ་མེད་པར་ཡག་གི་ཆེད་དུ་ལས་ཨ་ནི་ག་རེ། གཟུགས་དང་གཟུགས་མེད་ཀྱི་སྙོམས་འཇུག་དེ་འདྲ་སྒོམ་བྱས། ཨ་ནི་དེ་ཡང་གཟུགས་གཟུགས་མེད་ལ་སྐྱེས་ཟིན་ན། འོ་དེ་འདྲའི་གཟུགས་གཟུགས་མེད་ལ་སྐྱེ་མཁན་དེ་ཚོ་ལ་ཕལ་ཆེར་ལོག་ལྟ་བཤད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ནི་ག་རེ་གཟུགས་གཟུགས་མེད་དེ་ཚོ་ཐར་པ་ལ་འཁྲུལ་བྱས། ཨ་ནི་རོ། གཟུགས་གཟུགས་མེད་ཀྱི་སྙོམས་འཇུག་དེ་ཚོ་ཐར་པའི་ལམ་ཡིན་པར་འཁྲུལ་ནས་ཨ་ནི་ག་རེ་གང་ལྟར། འབྲས་བུ་ཆེ་བའི་བསམ་གཏན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་དེ་ཚོ་ཨ་ནི་ག་རེ་འོ་ཡ། ཐར་པ་དང་དེ་ཚོ་བྱ་རྒྱུ། རྒྱུ་སྙོམས་འཇུག་གི་བསམ་གཏན་དང་རྒྱུ་སྙོམས་འཇུག་གི་གཟུགས་མེད་ཀྱི་ཏིང་ངེ་འཛིན་དེ་ཚོ་ཐར་པའི་ལམ་ཡིན་པར་འཁྲུལ་བྱས་དེ་འདྲ་གི་ཐོག་ནས་བསྒོམས་ནས་ཨ་ནི་ཡ་གཟུགས་གཟུགས་མེད་ལ་སྐྱེ་བ་ལེན་ཏེ་ཐར་པ་ཐོབ་སོང་བསམ་པ་དེ་འདྲ་གི་ཐོག་ནས་ད་གང་ལྟར། དུས་ཚོད་བྱས་ན་ལོ་དཔེ་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་རེད་བ། བསྐལ་པ་དེ་འདྲ་བསྡད་ཐུབ་ཀྱི་ཡོད་རེད། བསྐལ་པ་དང་བསྐལ་པ་ཆེན་པོ་དེ་འདྲ་རེད་བ། བསྐལ་ཆེན་གཅིག་གི་རིང་ལ་ཁོ་ད་དེ་འདྲ་ཞིག་བསྡད་ཐུབ་ཀྱི་ཡོད་རེད་བ། འོ་ད་དེ་འདྲའི་རིང་ཞིག་ནི་ཨ་ནི་ནམ་ཞིག་ཅིག་ན་ཏིང་ངེ་འཛིན་གྱི་ཨ་ནི་ག་རེ་འཕེན་པ་ལས་ཀྱི་འཕེན་པ་དེ་རྫོགས་འོང་དུས་ཙམ་པ་ལ་ཨ་ནི་འཆི་ཁ་ལ་མོ་ལ་ཨ་ནི་ག་རེ་འདོད་པའི་སེམས་སུ་མངོན་དུ་གྱུར་འོང་དུས་ཨ་ནི་འདོད་པའི་སེམས་མངོན་དུ་གྱུར། ཨ་ནི་སླར་ཡང་བསྐྱར་སྐྱེ་བ་ལེན་དགོས་པ་དེ་མཐོང་འོང་དུས་ཙམ་པ་ལ་ཨོ་ད་ཐར་པ་ཟེར་མཁན་དེ་རྫུན་མ་རེད་ཤག་བསམ་ནས་ད་ཁོ་ལོག་ལྟ་བྱས་བྱས་དེ་ནས་ལོག་ལྟ་བྱས་ནས་མར་དམྱལ་བ་ནས་ཨ་ནི་སྐྱེ་འགྲོ་བ་དེ་འདྲ་གསུང་གི་ཡོད་རེད། འོ་འདི་བཤད་མཁན་དེ་ལ་གང་ལྟར། གཟུགས་གཟུགས་མེད་དེ་ཚོ་ལ་ངེས་པར་འབྱུང་བའི་འདུ་ཤེས་ཀྱི་ཐོག་ནས་གཟུགས་གཟུགས་མེད་དུ་གྲུབ་བསྡད་མཁན་དེ་འདྲ་ཡིན་ན། འོ་དེ་ཚོ་ལ་ལོག་ལྟ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གི་ཞི་བར་གནས་པའི་འདུ་ཤེས་ཀྱི་ཐོག་ནས་གྲུབ་པ་ཡིན་ན་དེ་ཚོ་ལོག་ལྟ་བྱེད་ཀྱི་ཡོད་མ་རེད། རེད་བ། འོ་ད་གཟུགས་གཟུགས་མེད་ལ་སྐྱེ་བའི་རིང་དེ་ལ་དཔེ་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་པ་ད་ག་ལ་ཏིང་ངེ་འཛིན་ལ་མཉམ་པར་བཞག་བྱས་ནས་དཔེ་བསྐལ་པ་བར་དུ་རེད་བ། འོ་ད་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་འོ་ད་གཟུགས་མེད་དེ་ཚོ་ཡིན་ན་ནི་ས་བསྐལ་ཆེན་20000་བར་དུ་ལས་ཨ་ནི་ག་བསྡད་ཐུབ་ཀྱི་འདུག་གང་ལྟར། འོ་ད་དེ་ག་ཚེ་རིང་པོ་ཞེ་པོ་ཆགས་དེ་རེད། འོ་ད་དེའི་རིང་དེ་ལ་པ་ཅིག་མཉམ་པར་བཞག་གི་མ་རེད་བཞག་ཞིག་བསྡད་དེ་རེད། འོ་ད་དེ་རེད་བྱས་ད་དེ་ཡིན་དུས་ད་གཟུགས་གཟུགས་མེད་ནས་སྐྱེ་བ་ལེན་ཟེར་ན་ཡི་གེ་སྐྱེ་བའི་རིང་དེ་ལ་ད་ང་ཚོ་གོང་དུ་བཤད་དེ་ག་སྡུག་བསྔལ་དེ་འདྲ་དེ་ཅི་ཡང་ཡོད་མ་རེད་ཟེར་བ། འོ་ཡོད་མ་རེད། དེ་ཡིན་ནའང་ད་གཙོ་བོ་ག་ཟེར་ན་གནས་པ་དང་འཆི་བ་ལ་རང་དབང་མ་ཐོབ་པ་ཨ་ནི་ག་ལས་ཀྱི་འཕེན་པ་རྫོགས་པ་དེ་འཆི་ནས་ཨ་ནི་གནས་འོག་མ་ནས་མར་ལྟུང་ནས་ཡང་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་པ་དེ་ཚོ་ཡོང་གི་ཡོད་རེད། འོ་ཡང་། ཡིན་ན་ཡང་རོ། ཅིག་ངེས་པར་འབྱུང་བའི་འདུ་ཤེས་ཀྱི་ཐོག་ནས་གཟུགས་གཟུགས་མེད་ཀྱི་སྙོམས་འཇུག་སྒྲུབ་བྱས། ཨ་ནི་ག་དེ་འདྲ་བསྒོམས་ནས་ཨ་ནི་ག་གཟུགས་གཟུགས་མེད་ལ་སྐྱེ་འགྲོ་བའི་དེ་ཚོ་ཡིན་ཟེར་ན། ཨ་ནི་འཆི་ཁ་ལ་མོ་ལ་ཨ་ནི་ལོག་ལྟ་བྱས་བྱས་ཨ་ནི་ངེས་པར་དུ་མར་ངན་སོང་དུ་སྐྱེ་འགྲོ་བ། འོ་ད་དེ་འདྲ་ཡོང་གི་ཡོད་རེད། ང་ད་དེ་ཡིན་དུས། ད་ཁམས་གོང་མ་གཉིས་ཀྱི་སྡུག་བསྔལ་བསམ་པ་ཟེར། ཁམས་གོང་མ་གཉིས་ཀྱི་སྡུག་བསྔལ་བསམ་ད་དེ་འདྲ་ཅིག་རེད་ཟེར་རོ། འོ་ཡ། འོ་ད་དེ་བཞིན་ད་ན་བདེ་ལམ་གྱི་རེད་བ། འོ་ཡ་ཁམས་གོང་མ། ད་གི་རེད་བ། འོ་ཡ། བདེ་ལམ་གྱི་ཁམས་གོང་མ་གཉིས་ཀྱི་ཉེར་ལེན་གྱི་ཕུང་པོ་ད་ཁམས་གོང་མ་གཟུགས་གཟུགས་མེད་ཀྱི་སྡུག་བསྔལ་བསམ་ཡ་དེ་འོ་དེ་ནས་མར་བྱས་ཀློག་ཡིན་ཟེར་བ། ཁམས་གོང་མ་གཉིས་ཀྱི་ཉེར་ལེན་གྱི་ཕུང་པོ་གྲུབ་ཀྱང་གནས་པ་ལ་རང་དབང་མ་ཐོབ་པས་སྔར་གྱི་ལས་བཟང་པོའི་འཕེན་པ་ཟད་ནས་ངན་སོང་དུ་ལྟུང་ངན་སོང་དུ་ལྷུང་བའི་སྡུག་བསྔལ་དཔག་ཏུ་མེད་པ་ཡོད་ཟེར་ལབ་ན། འོ་ཡ་ད་ཁམས་གོང་མ་གཉིས་ལ་དེ་གཟུགས་ཁམས་དང་གཟུགས་མེད་འོ་ད་དེ་འདྲ་གི་སྐྱེ་བ་ལེན་བྱས་དེ་འདྲ་གི་ཉེར་ལེན་གྱི་ཕུང་པོ་དེ་གྲུབ་པ་ཡིན་ན་ཡང་། དེ་འདྲ་གི་སྐྱེ་བ་ཅིག་ལེན་པ་ཡིན་ན་ཡང་ཨ་ནི་ག་རེ་གནས་པ་ལ་རང་དབང་ཡོད་མ་རེད། གང་ལྟར་ཁོ་ག་ཚོད་བསྡད་པ་ཡིན་བསྡད་སྙིང་འདོད་འདོད་དེ་བསྡད་ཐུབ་ཀྱི་ཡོད་མ་རེད་བ། གང་ལྟར་ལས་ཀྱི་འཕེན་པ་རྫོགས་འོང་དུས་ཙམ་པ་ལ་ཨ་ནི་ག་རང་དབང་མེད་པ་ཐོག་ནས་ཨ་ནི་ག་དུས་སུ་འཆི་དགོས་ཀྱི་ཡོད་རེད་བ། དེ་ནི་གནས་པ་ལ་རང་དབང་མ་ཐོབ་པ་སོང་ཙང་སྔར་གྱི་ལས་འོ་ད་བཟང་པོ་དེ་གི་འཕེན་པ་ཟད་འོང་དུས་ཙམ་པ་ལ་ཡང་བསྐྱར་མར་ངན་སོང་ནང་ལྟུང་བྱས་འོ་ད་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་པ་དེ་འདྲ་ཡོང་གི་རེད། སྔར་གྱི་ལས་བཟང་པོའི་འཕེན་པ་ཟད་ནས་ངན་སོང་དུ་ལྷུང་བའི་སྡུག་བསྔལ་དཔག་ཏུ་མེད་པ་ཡོད་ཟེར། མདོར་ན་ཟེར། འོ་ཡ་ད་དེ་བ་དེ་ལས་ཁམས་གོང་མ་གཉིས་ཀྱི་ཨ་ནི་ག་རེ་འོ་ཡ་ད་སྡུག་བསྔལ་ཟེར། ད་ཡིན་ནི་ད་གཟུགས་གཟུགས་མེད་ལས་སྐྱེ་བ་ལེན་ཚར་དུས་ཙམ་པ་ད་ཡི་གོང་དུ་བཤད་པ་ནང་བཞིན་གྱི་གང་ལྟར་ཤི་བའི་སྡུག་བསྔལ་དང་ན་བའི་སྡུག་བསྔལ་དང་འོ་ཡ་དེ་ནས་ག་རེ་ཀྱི་དབང་ཆེ་ཆུང་དང་སྟོབས་ཆེ་ཆུང་དང་དེ་ནས་ག་རེ་ཀྱི་གང་ལྟར་སྡུག་བསྔལ་གྱི་སྡུག་བསྔལ། འོ་སྡུག་བསྔལ་གྱི་སྡུག་བསྔལ་དེ་འདྲ་ཅི་ཡོད་པ་རེད་ད། རོ་ང་ཚོས་ཀྱི་ད་ག་ནི་མི་དང་། འོ་ཡང་ངན་སོང་གསུམ་གྱི་རྟེན་ལ་དང་འདོད་ལྷའི་རྟེན་ལ་མྱོང་བསྡད་ཀྱི་སྡུག་བསྔལ་མང་པོ་ཞིག་འདུག་འོ་དེ་འདྲ་ཅི་ཡང་ཡོད་མ་རེད། ཡོད་མ་རེད། དེ་ཡིན་ན་ད་ཁོ་ཡི་གེ་ལས་ཡར་བཤད་དུས་ཙམ་པ་ལས་ཨ་ནི་ག་རེ། ཡ་གཟུགས་གཟུགས་མེད་ལ་ཡར་སྐྱེས་ཚར་ན་ཨ་ནི་ཏིང་ངེ་འཛིན་ལ་དཔེ་ཀྱི་ལོ་དཔེ་འབུམ་ཕྲག་མང་པོ་ལ་དེ་ནི་ག་ཏོ་གཉིད་ཁུག་དེ་ཡང་ནང་བཞིན་བྱས་བསྡད་བྱས། ཨ་ནི་གང་ཚང་ཟེར་ནས་ཁ་ལོ་དེ་འབུམ་ཕྲག་མང་པོ་རེག་གི་ཡོད་རེད་དེ། ཁོ་གཉིད་ཁུག་དེ་ཡང་ནང་བཞིན་བྱས་ཏིང་ངེ་འཛིན་ལ་མཉམ་པར་བཞག་དུས་ཙམ་པ་ལས་དེ་ནི་ཁོ་དུས་ཚོད་དེ་ག་དུས་འགྲོ་ཆ་ཞེ་དྲག་ཅིག་ཚོར་བ་ཅང་སླེབས་ཀྱི་ཡོད་མ་རེད། ཨ་ནི་ག་ནང་བཞིན་དེ་ན་ལས་ཀྱི་འཕེན་པ་རྫོགས་འོང་དུས་ཡང་དེ་ནི་ག་རེ་སླར་ཡང་ངན་སོང་དུ་མར་སྐྱེས་བྱས་འོ་ད་སྡུག་བསྔལ་མྱོང་དགོས་པ་འོ་ད་དུ་གསུངས་ཡོད་རེད། འོ་ཡ། འོ་ཡ་ད་དེ་བར་དུ་ལས་ཨ་ནི་ག་རེ་འོ་ཡ་ད་སོ་སོའི་སྡུག་བསྔལ་བསམ་པ་ཟེར་ན་རེད་བ། ད་སོ་སོའི་སྡུག་བསྔལ་བསམ་པ་དེ་ཙམ་པ་ལས་མི་ཡི་སྡུག་བསྔལ། ལྷ་མ་ཡིན་གྱི་སྡུག་བསྔལ། ལྷ་ཡི་སྡུག་བསྔལ་ཟེར། ད་ལྷ་ཡི་སྡུག་བསྔལ་དེ་ལ་འདོད་པའི་ལྷ་ཡི་སྡུག་བསྔལ། གཟུགས་ཁམས་ཀྱི་ལྷ་ཡི་སྡུག་བསྔལ། གཟུགས་མེད་ལྷ་ཡི་སྡུག་བསྔལ། ད་གཟུགས་གཟུགས་མེད་ལ་ད་དམིགས་བསལ་གྱི་ཡི་གེ་ལ་གཟུགས་གཟུགས་མེད་ལ་སྐྱེ་བ་ལེན་ཚར་བའི་གནས་སྐབས་ལ་ད་ཁོ་སྡུག་བསྔལ་ཀྱང་མི་འདུག་བ། གང་ལྟར་ང་ཚོའི་ད་ལྟ་འཇིག་རྟེན་ཡོངས་གྲགས་ཤེས་དེ་སྡུག་བསྔལ་ཀྱང་ཡོད་མ་རེད། དེ་ཡིན་ན་ཁོ་གནས་པ་ལ་ སྔོན་ག་འཆི་བ་དང་གནས་པ་ལ་རང་དབང་དུ་མ་ཐོབ་པ་སོང་ཙང་ཨ་ནི་ཁོ་དེ་ནི་དེ་ལས་ཀྱི་འཕེན་པ་རྫོགས་འོ་དེ་བསམ་པ་ལས་ཨ་ནི་ཡང་ཤི་ནས་ཡང་ཤ་ཨ་ནི་མ་ངན་སོང་དུ་སྐྱེ་བ་ལེན་བྱས་འོ་ན་སྡུག་བསྔལ་དེ་ནི་མྱོང་དགོས་པ་ཡོད་རེད་ཟེར་ལ་ན་འོ་ད་དེ་བ་དེ་ལས་སོ་སོའི་སྡུག་བསྔལ་བསམ་པ་ཟེར་ལ་ན་འོ་ད་དེ་རེད་ཟེར་བ། ཤི་ཡི་ཁོ་ཤི་ཡི་སྡུག་བསྔལ་དང་སོ་སོའི་སྡུག་བསྔལ་བསམ་པ་ཟེར་ལ་ན། ད་དངོས་གནས་བྱས་ད་ཅིག་གང་ལས་ཨ་ནི་ངན་སོང་གི་སྡུག་བསྔལ་སོང་ད། ཏོག་ཙམ་ཞུ་དགོས་རེད། དེ་ཡིན་ན་ད་ཁ་སང་ཡི་གེ་སྐྱེས་བུ་ཆུང་བ་དང་ཐུན་མོང་ཡིན་སྐབས་སུ་ལ་རོབ་ཞུས་བྱས་ཨོ་ད་ཏིག་འབྲི་བ་བྱས་ཡིན་རེད། ད་ཡིན་ན་ཁྱོད་རང་ཚོ་ཏོག་ཙམ་ཀློག་ཡིན་ན་ནང་རེ་རྣམ་གྲོལ་ལ་ཅིག་ཚོ་གཟིགས་པ་ཡིན་ན་ཨ་ནི་ག་རེ་ངན་སོང་གི་སྡུག་བསྔལ་ཚོ་གོ་བདེ་པོ་ཨ་ནི་རྒྱས་པོ་ཞིག་འདི་གསུངས་ཡོད་རེད་ཟེར་བ། ཨོ་ད་དུ་སོང་ཐུགས་སྣང་གནང་བཤད་བྱས་ཡིན་ན་ཡག་པོ་རེད། གཞན་ཨ་ནི་ལམ་རིམ་གྱི་འགྲེལ་པ་མང་པོ་ཡོད་རེད་ཟེར་བ། ཨོ་ད་ཚོ་གཟིགས་དང་རང་ངན་སོང་གི་སྡུག་བསྔལ་དེ་དཔེ་མང་པོ་ཞེ་པོ་ཅིག་གསུངས་ཡོད་རེད། ཨོ་ད་དེ་བྱས་ནས་ད་ནི་ག་མ་ཀྱི་དོན་བསྡུ་བ་ཟེར་ན་རེད་བ། འཁོར་བ་སྤྱི་ཡི་སྡུག་བསྔལ་སོ་སོའི་སྡུག་བསྔལ་ད་དེ་དག་གི་དོན་བསྡུ་བ་ཟེར་ན་ད་སྡུག་པ་སྡུག་བསྔལ་བསམ་པ་ཚིག་ཚུར་སྡོམ་འདྲ་ཅིག་རེད་བ། འོ་ད་སྡོམ་འདྲ་ཅིག་ཤོད་པ་ཡིན་ན་ཨ་ནི་ག་རེ་འོ་ད་སྡོམ་འདྲ་དེ་ལ་དོན་བསྡུ་བ་ཟེར་ན་འོ་ད་སྡུག་བསྔལ་གྱི་ག་ན་དོན་བསྡུ་འོ་ད་དེ་སུ་ནས་མ་ཤོད་ཡིན། ཨ་ཡ། འོ་ཡ། ད་གོང་དུ་བཤད་པ་དེ་དག་གི་ཨ་ནི་ཚུར་མ་སྡུག་བསྔལ་མ་དོན་འདྲ་ཞིག་བསྡུ་བ་ཡིན་ན་ད་གང་ལྟར་ཀྱང་། ད་གོང་ལ་བཤད་དེ་འགྲོ་བ་བྱས་ན་འགྲོ་བ་རིགས་དྲུག་ཁམས་བྱས་ན་ཁམས་གསུམ། སྐྱེ་གནས་བྱས་ན་སྐྱེ་གནས་བཞི་ཟེར་ལ་ན་འོ་དུ་ཆགས་ཡོད། ད་སྐྱེ་གནས་བྱས་ན་སྐྱེ་གནས་བཞི་ལ་དེ་གང་ལྟར་ཀྱི་སྲིད་པ་འཁོར་བ་ན་སྐྱེ་བ་ལེན་ཡོང་དུས་ཙམ་པ་ལ་སྐྱེ་གནས་བཞི་ཟེར་ངེས་དེ་རེད། རོ། མངལ་སྐྱེས། རྫུས་སྐྱེས། སྒོང་སྐྱེས། དྲོད་གཤེར་ལས་སྐྱེས་པ། སྐྱེ་གནས་ཀྱི་དབང་དུ་བྱས་པ་སྐྱེ་གནས་བཞི། འགྲོ་བའི་དབང་དུ་བྱས་ན་འགྲོ་བ་རིགས་དྲུག་དམྱལ་བ་ཡི་དྭགས་དུད་འགྲོ་མི་ལྷ་མ་ཡིན་ལྷ་ཟེར་ན་འགྲོ་བ་བྱས་ན་འགྲོ་བའི་དབང་དུ་བྱས་ན་འགྲོ་བ་རིགས་དྲུག་ཁམས་ཀྱི་དབང་དུ་བྱས་པ་ན་ཁམས་གསུམ། འདོད་པའི་ཁམས། གཟུགས་ཀྱི་ཁམས། གཟུགས་མེད་ཁམས། འོ་དུ་ཟེར་རེད་ཟེར་ཏེ་ད་ཁམས་གསུམ་འགྲོ་བ་རིགས་དྲུག་ག་འདྲས་ཀྱི་དེ་སྐྱེ་བ་ལེན་པ་ཡིན་ན་དེ་འདྲའི་གང་ལྟར་སྐྱེ་བ་ལེན་ཡག་གི་ཕུང་པོ་དེ་ལ་ཉེ་བར་ལེན་པའི་ཕུང་པོ་ཟེར་ལབ་ཡོད་རེད། ཉེར་ལེན་གྱི་ཕུང་པོ་ཟེར་ལབ་ན་འོ་ད། བྱས་ཙང་འཁོར་བ་ལ་ངེས་པར་འབྱུང་ཞིང་ཐར་པ་ཐོབ་འདོད་ཀྱི་བློ་སྐྱེས་པ་ལ་ཉེར་ལེན་གྱི་ཕུང་པོ་དེ་ལས་ཨ་ནི་ག་རེ་ཉེར་ལེན་གྱི་ཕུང་པོ་ཁོ་རང་སྡུག་བསྔལ་བའི་རང་བཞིན་ཡིན་པ་ན་དེ་གི་ཉེས་དམིགས་དེ་ཡག་པོ་ཤེས་དགོས་པ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་ཉེ་བར་ལེན་པའི་ཕུང་པོ་ཟེར་ཏེ། འོ་ད་ཉེ་བར་ལེན་པའི་ཕུང་པོ་ཟེར་ཏེ་ཁོ་རང་མིང་དེ་རེད། ཉེ་བར་ལེན་པའི་ཕུང་པོ་ཟེར་ཏེ་མིང་ཁོ་རང་བཏགས་སྟངས་ཀྱི་ཆ་ནས་ཁོ་ལ་དཔེ་དམིགས་བསལ་གྱི་ཡང་གོ་རྒྱུ་ཆེན་པོ་ཞེ་པོ་ཅིག་ཡོད་གསུང་གི་ཡོད་རེད། ཉེ་བར་ལེན་པའི་ཕུང་པོ་ཉེར་ལེན་གྱི་ཕུང་པོ་ལབ་དུས། ཉེར་ལེན་གྱི་ཕུང་པོ་ལབ་དུས་ཉེ་བར་ལེན་པ་ཟེར་ཏེ་ཉོན་མོངས་ལ་བཞག་ན་རེད་བ། ད་ཉོན་མོངས་ཀྱི་དབང་གིས་བླངས་པའི་ཨ་ནི་ག་རེ་འོ་ད་གང་ལྟར་ལུས་ཅིག་ལ་ཉེ་བར་ལེན་པའི་ཕུང་པོ་ཟེར་ལབ་ན་འོ་ད་དུ་ཟེར་ལབ་ཀྱི་ཡོད། དེ་ནས་ཆ་ནས་བཤད་པ་ཡིན་ན། རྒྱུ་མིང་འབྲས་ལ་བཏགས་པ་ཟེར། རྒྱུ་ཡི་མིང་རྒྱུ་རེད་བ། ཉོན་མོངས་དེ་ལ་ཉེ་བར་ལེན་པ་བྱས། ཉོན་མོངས་ཀྱི་མིང་དེ་ཡང་འབྲས་བུ་ཨ་ནི་ག་རེ་ཉོན་མོངས་དེ་གིས་བྱས་པའི་ཕུང་པོ་དེ་ལ་བཏགས་པ་སོང་ཙང་རྒྱུ་མིང་འབྲས་ལ་བཏགས་པ་ཟེར་ལབ་ན་ཉེ་བར་ལེན་པའི་ཕུང་པོ། ཉེ་བར་ལེན་པ་ཉོན་མོངས་བཞག་ནས་ཉོན་མོངས་ཀྱི་དབང་གིས་བླངས་པའི་ཕུང་པོ་དེ་ལ་ཉེ་བར་ལེན་པའི་ཕུང་པོ་ཟེར་ལབ་ན་རེད་བ། འོ་ད་གང་ལྟར་ཀྱང་ང་ཚོའི་གི་ཕུང་པོ་དེ་མཐོ་སྲིད་རྩེ་ནས་རེད་བ། མཐོ་སྲིད་རྩེ་ནས་མར་དམྱལ་བ་མནར་མེད་ཀྱི་བར་དུ་ཁམས་གསུམ་འགྲོ་བ་རིགས་དྲུག་ག་འདྲ་ཅིག་གི་སྐྱེ་བ་ལེན་པ་ཡིན་ན་ད་དེ་འདྲའི་སྐྱེ་བ་གི་ད་ག་ད་ལུས་རྟེན་ཡོད་རེད་བ། འོ་ལུས་རྟེན་དེ་ཉེར་ལེན་གྱི་ཕུང་པོ་ཟེར་ནས་ཆགས་ཡོད་རེད། དེ་ཉེར་ལེན་གྱི་ཕུང་པོ་ལབ་དགོས་ག་རེ་ཟེར་ན་འོ་ད་དེ་ཉེ་བར་ལེན་པ་ཉོན་མོངས་ཀྱི་དབང་གིས་ཨ་ནི་ག་རེ་འོ་ད་བླངས་པའི་ཕུང་པོ་ཡིན་པ་སོང་ཙང་ཨ་ནི་ཉེར་ལེན་གྱི་ཕུང་པོ་ཟེར་ལབ་ན་འོ་དུ་ཟེར་ལབ་ཀྱི་ཡོད་རེད། འོ་ཡ། ཡང་ཡང་། ད་ལྟ་ང་ཚོའི་ཕུང་པོ་འདི་ལ་ཡང་མིང་བཏགས་སྟངས་གཞན་པ་ཅིག་ལ་ད་གིན་དེ་ག་རེ། རྒྱུ་མིང་འབྲས་ལ་བཏགས་པ་རོ། རྒྱུ་ཉེ་བར་ལེན་པ་ཟེར་ཉོན་མོངས་རྒྱུ་ཉོན་མོངས་དེ་ལ་མིང་ཉེ་བར་ལེན་པ་ཟེར་ལབ་ནས་ཉེ་བར་ལེན་པ་ཉོན་མོངས་པ་དེའི་དབང་གིས་བྱུང་འོང་དུས་ཙམ་པ་ལ་ཨ་ནི་ཕུང་པོ་དེ་ལ་ཉེར་ལེན་གྱི་ཕུང་པོ་ཟེར་དུ་བཏགས་ཡོད་རེད། ཡང་འབྲས་མིང་རྒྱུ་ལ་བཏགས་པ་ཟེར་རོ། གང་ལྟར་ཕུང་པོ་འདི་ལ་བརྟེན་ནས་རེད་བ། ཕུང་པོ་འདི་ལས་ཨ་ནི་ག་ཉེ་བར་ལེན་པ་ཉོན་མོངས་པ་རྣམས་འབྱུང་བ་སོང་ཙང་ཨ་ནི་ག་རེ་འོ་ཡ། འབྲས་བུ་ཡི་མིང་མ་རྒྱུ་ལ་བཏགས་ནས་རེད་བ། ཕུང་པོ་དེའི་དབང་གིས་ཡང་ཚུར་ཉོན་མོངས་ཚུར་སྐྱེ་གི་ཡོད་པ་སོང་ཙང་ཨ་ནི་ཕུང་པོ་འདི་ལ་ཉེ་བར་ལེན་པའི་ཕུང་པོ་ཟེར་ལབ་ནས་རེད་བ། ཕུང་པོ་དེ་ལས་ཉོན་མོངས་རྣམས་འབྱུང་བ་སོང་ཙང་ཉེར་ལེན་གྱི་ཕུང་པོ་ཞེས་འབྲས་བུ་ཡི་མིང་རེད་བ། རྒྱུ་ལ་མ་བཏགས་པ་འོ་ད་དེ་འདྲའི་ཆ་ནས་གསུངས་ན་ཅི་ཡོད་རེད། བྱས་ཙང་ད་གང་ལྟར་ཀྱང་། ད་ལྟ་ང་ཚོའི་གི་ཕུང་པོ་དེ་ཚུར་འབྱུང་ས་གི་རྒྱུ་འདྲ་བྱས་པ་ན་རྒྱུ་ཉོན་མོངས་ཀྱི་དབང་གིས་བྱུང་བསྡད་དང་། རྒྱུ་ཉོན་མོངས་དབང་གིས་བྱུང་བ་ཙམ་དུ་མ་ཟད་ད་ལྟ་ཕུང་པོ་འདི་གི་ཡང་མ་འོངས་པ་ན་ཡང་ཚུར་རྒྱུ་འབྲས་བུ་ཉོན་མོངས་དེ་སྐྱེ་གི་ཡོད་པ་རེད་བ། འོ་ཁོ་ཚུར་འབྱུང་དུས་ཙམ་ པ་རྒྱུ་ཉོན་མོངས་འབྱུང་བསྡད་མཁན། དེ་གི་ཡང་འབྲས་བུ་དེའང་ཉོན་མོངས་པ་ཅིག་བཤད་བསྡད་མཁན། འོ་ད་དེ་འདྲ་ཅིག་ཡིན་པ་སོང་ཙང་ཨ་ནི་ག་རེ་ཉེ་བར་ལེན་པའི་ཕུང་པོ་ཟེར་ལབ་པ་དེ་ལས་ཨ་ནི་ག་རེ་ཕུང་པོ་ག་འདྲ་ཅིག་ཡིན་ཕྱིན་ཆད་ལས་འོ་ད་དེ་ཐམས་ཅད་ཉེ་བར་ལེན་པའི་ཕུང་པོ་ཟེར་ལབ་ན་རེད་བ། འོ་རྒྱུ་ཉོན་མོངས་ཀྱི་དབང་གིས་བྱུང་བ་དང་། འོ་ད་དེ་རྒྱུ་ཉོན་མོངས་དབང་གིས་བྱུང་བ་ཙམ་དུ་མ་ཟད་ཁོ་རང་གི་འབྲས་བུ་དེའང་ཨ་ནི་ཉོན་མོངས་ཀྱིས་བཤད་པ། འོ་ད་དེ་འདྲའི་བྱས་ནས་ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ལ་དུས་སུ་ད་ག་ནས་འཁོར་བསྡད་ཡོད་རེད། ལགས་སོ་དགེ་བཤེས་ལགས། འོ་ཡ། བྱས་ཙང་ད་དེ་ནས་ག་རེ། ཚེ་སྔ་མ་གི་རེད་བ། ང་ཚོའི་སྐྱེ་བ་སྔ་མ་ཚེ་སྔ་མའི་གི་ཕུང་པོ་དེ་ལས་ཟེར་བ། ཚེ་སྔ་མ་གི་ཕུང་པོ་དེ་ལས་ཨ་ནི་ག་རེ་བ། སྲེད་ལེན་སོགས་ཟེར། ད་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་ཟེར་བ། འོ་ད་སྲེད་ལེན་གཉིས་པོ་དེ་ཉོན་མོངས་རེད་བ། ཚེ་སྔ་མའི་གི་ཕུང་པོ་དེ་ལ་བརྟེན་ནས་ཨ་ནི་ཕུང་པོ་དེ་ལས་སྲེད་ལེན་བྱེད། ཚེ་སྔ་མ་གི་ཕུང་པོ་ལ་བརྟེན་ནས་སྲེད་ལེན་བྱེད་སྟངས་ག་རེ་ཟེར་ན། ཚེ་སྔ་མ་དེ་ནས་འཆི་ཁ་ལངས་པོ་ལས་ཨ་ནི་སོ་སོ་གི་འཆི་བ་དང་ཧ་གོ་བ་དེ་ཙམ་པ་ལས་ཨ་ནི་ལུས་ལ་སྲེད་པའི་སྲེད་པ་ཅིག་བཤད་ཡོད་རེད། ལུས་ལ་སྲེད་པའི་སྲེད་པ་དེ་ལ་བརྒྱད་པ་སྲེད་པ་ཞེས་དེ་འདོད་ཆགས་བཤད། དེ་ནས་གི་སྲེད་པ་དེ་ཤས་ཆེར་འཕེལ་བ་དེ་ལེན་པ་ཟེར། འོ་དེ་འདྲ་ཡི་སྲེད་ལེན་གཉིས་པོ་དེ་སྔ་མའི་ཕུང་པོ་དེ་ལ་བརྟེན་ནས་བཤད་དགོས་འདུག་དེ་ནི་སྔ་མའི་ཕུང་པོ་དེ་ལ་བརྟེན་ནས་སྲེད་ལེན་བཤད། དེ་འདྲ་ཡི་ནི་ག་རེ། ཚེ་སྔ་མ་གི་སྲེད་ལེན་དེ་ལ་བརྟེན་ནས་ཨ་ནི་ག་རེ་སྲེད་ལེན་དེ་ཉིད་ཀྱིས་ཨ་ནི་ག་རེ་ལས་ལ་གསོས་བཏབ་ནས་ལས་ནུས་པ་མཐུ་ཅན་དུ་གྱུར་ནས་ཨ་ནི་ཚེ་འདི་ཡི་ཕུང་པོ་དེ་བཤད་ཀྱི་ཡོད་རེད། འོ་དེ་དག་ལས་ཚེ་འདི་ཡི་ཕུང་པོ་དེ་བཤད། རེད་བ། ཚེ་འདི་ཡི་ཕུང་པོ་དང་། དེ་ནས་ག་རེ། ཚེ་འདི་ཡི་ཕུང་པོ་འདི་ལས་ཀྱང་ཨ་ནི་ང་ཚོ་འདི་ཚེ་འདི་ཡི་ཕུང་པོ་འདི་ནས་མར་ཤི་ཁ་ལངས་པོ་ལ་ཨ་ནི་ཤི་ས་རེད་ཟེར་ན་ཨ་ནི་ཚེ་འདི་ཡི་ཕུང་པོ་དེ་ལ་ཆགས་པའི་ཆགས་པ་ཨ་ནི་ག་རེ། འོ་ད་ག་རེ་ཕུང་པོ་དེ་ཁ་བྲལ་གི་འདུག་ཟེར་ནས་ཨ་ནི་ཕུང་པོ་ལ་སྲེད་པའི་སྲེད་པ་དེ་གི་ཐོག་ནས་ཨ་ནི་ག་རེ། འོ་ཡ་ཚེ་འདི་ལས་ཀྱང་ཨ་ནི་ག་སྲེད་ལེན་དེ་ཉིད་ཀྱི་མ་ལ་ཚེ་འདི་ཡི་ཕུང་པོ་རོ། ཚེ་འདི་ཡི་ཕུང་པོ་དེ་ལ་བརྟེན་ནས་ཨ་ནི་ཡང་ཤི་ཁ་ལངས་པོ་སྲེད་ལེན་གཉིས་བཤད་འོང་ད། འོ་ད་ཤི་ཁ་ལངས་པོ་སྲེད་ལེན་དེ་ཉིད་ཀྱི་ཡང་སྐྱེ་བ་རྗེས་མ་གི་རྣམ་སྨིན་གྱི་ཕུང་པོ་དེ་བཤད་འོང་ད། འོ་དུ་བྱས་ཏེ་ཐ་མ་ལ་བྱས་ཙང་ཕུང་པོ་དེ་ཉོན་མོངས་ཀྱི་ཚུལ་བཤད། ཨ་ནི་ག་ཉོན་མོངས་དེ་ལ་བརྟེན་ནས་ཡང་ཕུང་པོ་བཤད། ཡང་ཕུང་པོ་དེ་ལ་བརྟེན་ནས་ཡང་ཉོན་མོངས་བཤད། ཨ་ནི་ཉོན་མོངས་དེ་གི་དབང་གིས་ཕུང་པོ་ལེན་བཤད། འོ་འདུག་ཟེར་ན་ཡང་ན་ག་འདྲ་རེད་བ། འོ་ཡ། འབྱུང་བ་སོགས་ཀྱི་དེ་གིས་མཚོན་ནས་ཨ་ནི་ག་རེ། འོ་ད་སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ལས་འོ་ད་འདུག་ག་ན་ད་འཁོར་བ་ན་འཁྱམས་བྱས། འོ་ད་ནི་ག་རེ་ཉོན་མོངས་ཀྱི་དབང་གིས་འདུག་ད་ག་ན་ཡང་ནས་ཡང་དུ་འཁོར་བྱས་སྐྱེ་བ་ལེན་བྱས། ད་ལེན་བྱེད་ཀྱང་ད་དེ་ཕན་ཆད་ལ་རེད་བ། ལེན་བྱེད་ཀྱང་ཨ་ནི་ལས་ཉོན་གྱི་དབང་གིས་སྡུག་བསྔལ་གྱི་ཕུང་པོ་འདི་རྒྱུན་མ་བཅད་མ་ཐུབ་པ་བྱས་ན། རྒྱུན་བཅད་མ་ཐུབ་ན་ཡང་བསྐྱར་དེ་ནང་ཡིད་དུ་ལེན་བྱས་ན་འོ་ད་དུ་འཁོར་བ་ན་འཁོར་དུ་བྱེད་རེད། རོ། ལེན་བྱེད་ཀྱང་ལས་ཉོན་གྱི་དབང་གིས་སྡུག་བསྔལ་གྱི་ཕུང་པོ་རྒྱུན་མི་འཆད་པ་འོ་ན་ཀྱི་ཉོན་མོངས་སྤང་མ་ཐུབ་ཀྱི་བར་དུ་ལས་འོ་ད་དུ་ལེན་དགོས་ཀྱི་ཡོད་རེད། འོ་ད་དེ་ལ་ཨ་ནི་ག་རེ་འཁོར་བ་ཟེར་ག་ན། ཉེ་བར་ལེན་པའི་ཕུང་པོ་དེ་ལ་འཁོར་བ་ཟེར་ལབ་ཀྱི་ཡོད་རེད། རོ། འཁོར་སྟངས་དེ་ག་རེ་ཟེར་ན་འོ་ད་དུ་ཟེར་ན་རེད་བ། འོ་ད་ད་ཡི་ཕུང་པོ་ཁོ་ལ་བརྟེན་ནས་ཉོན་མོངས། ཉོན་མོངས་ལ་བརྟེན་ནས་ཡང་ཕུང་པོ། ཕུང་པོ་ལ་བརྟེན་ནས་ཉོན་མོངས་ཞེས་དུ་སྐོར་ར་བྱས་ན་འོ་ད་དུ་འཁོར་བསྡད་པ་དེ་ལ་འཁོར་བ་ཟེར་ལབ་ན་རེད་བ། ཉེར་ལེན་གྱི་ཕུང་པོ་དེ་འཁོར་བ་ཡིན་པ་དེ་འོ་ད་ངོས་ཟིན་དགོས་ཀྱི་ཡོད་རེད། ཚང་དགེ་བཤེས་ལགས། འོ་ཡ། འོ་ད་བྱས་ན་དེ་ཡིན་ད། གང་ལྟར་ཉེར་ལེན་གྱི་ཕུང་པོ་རོ། ལས་ཉོན་དབང་གིས་ཨ་ནི་ག་རེ། སྐྱེ་འཆི་གཅིག་ནས་གཅིག་ཏུ་ཉིང་མཚམས་སྦྱར་ནས་རེད་བ། འོ་དུ་ཟེར་ཡང་ནས་ཡང་དུ་འཁོར་བསྡད་པ་དེ་ལ་ཨ་ནི་ག་རེ་འཁོར་བ་ཟེར་ལབ་ན་འོ་ད་དུ་ཟེར་ལབ་དགོས་ཀྱི་ཡོད་རེད། འོ་དེ་ཡང་ཁ་ཤས་འཁོར་བ་ཟེར་དུས་ཙམ་པ་ལས། འཁོར་བའི་གནས་རེད་བ། གང་ལྟར་ལུང་པ་བཟོ་འདྲ་བྱས། ཡུལ་ལུང་བཟོ་འདྲ་བྱས། འཁོར་བ་ཟེར་དུས་ཙམ་པ་ལས་ཡང་ཁ་ཤས་ཀྱིས་ངོས་འཛིན་བྱས་འོ་དུས་ཙམ་པ་ལས་ཀྱི་ལུང་པ་དེ་འོ་དེ་ཡུལ་ལུང་དེ་འདྲ་ལ་ངོས་འཛིན་བྱས་དེ་འདྲ་ཡོང་བསྡད་འདུག་དེ་འདྲ་མ་རེད། འཁོར་བ་ཟེར་བ་དེ་ད་ལྟ་ང་ཚོའི་གི་རེད་བ། ལས་ཉོན་དབང་གིས་བྱུང་བསྡད་མཁན་གྱི་ད་ཕུང་པོ་དེ་ཨ་ནི་ག་རེ་ཡང་ནས་ཡང་དུ་ཉིང་མཚམས་སྦྱར་ནས་འོ་ད་འཁོར་བསྡད་ཀྱི་དེ་ལ་ཨ་ནི་ག་རེ་འཁོར་བ་ཟེར་ལབ་ན་འོ་ད་དུ་ཟེར་ལབ་ཀྱི་ཡོད་རེད། འོ་ཡ། ད་ནི་ག་རེ། ཟག་བཅས་ཀྱི་ཚོར་བ་བདེ་བ་ཅིག་ཡིན་ན་འདྲ། སྡུག་བསྔལ་ཅིག་ཡིན་ན་འདྲ། བཏང་སྙོམས་ཅིག་ཡིན་ན་འདྲ་རོ། ཟག་བཅས་ཀྱི་ཚོར་བ་བདེ་སྡུག་བཏང་སྙོམས་གསུམ་དང་། ད་དེ་ནས་ཚོར་བ་དེ་གསུམ་པོ་དང་མཚུངས་ལྡན་གྱི་སེམས་དང་སེམས་བྱུང་། ཨ་ནི་ག་བདག་རྐྱེན་དབང་པོ། དམིགས་རྐྱེན་ཡུལ་དང་བཅས་པ་དེ་ཐམས་ཅད་ལ་ཨ་ནི་ག་སྡུག་བསྔལ་བྱེད་པའི་ནུས་པ་ཡོད་པ་སོང་ཙང་ཨ་ནི་ག་རེ། འདུ་བྱེད་ཀྱི་སྡུག་བསྔལ་བཞག་དགོས་ཡོད་རེད། དེ་ཡིན་དུས་ག་རེ་བཅོམ་ལྡན་འདས་ཀྱིས་ཡང་ཨ་ནི་ག་རེ། ཆོས་ཀྱི་ཚུལ་སྡོམ་བཞི་རྒྱལ་པོ་དུ་ཙམ་པ་སྡོམ་བཞི། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ལབ་ན་རེད་བ། འོ་ད་ཟག་བཅས་ཐམས་ཅད་སྡུག་བསྔལ་ཡིན་གསུངས་ན་རེད་བ། འོ་ཡ། ད་དུ་གསུང་གི་ཡོད་རེད། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཤེས་བྱའི་དགེ་བའོ་ཟེར་བཅོམ་ལྡན་འདས་ཀྱིས་ཟེར་བ། ཆོས་ཀྱི་ཚུལ་སྡོམ་ལ་གསུངས་པ་དུ་ཙམ་པ་ལས། འོ་ད་ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུམ་དང་། ཚོར་བ་དེ་དག་དང་མཚུངས་ལྡན་གྱི་སེམས་དང་སེམས་བྱུང་བདག་རྐྱེན་དབང་པོ་དམིགས་རྐྱེན་ཡུལ་དང་བཅས་པ་དེ་ཐམས་ཅད་སྡུག་བསྔལ་སྐྱེ་བ་གི་ནུས་པ་ཅིག་ཡོད་པ་སོང་ཙང་ཨ་ནི་དེ་ཐམས་ཅད་འདུ་བྱེད་ཀྱི་སྡུག་བསྔལ་ཡིན་ཟེར་ན། འོ་ད་དེ་ལ་དགོངས་ནས་བཅོམ་ལྡན་འདས་ཀྱིས་ཟག་བཅས་ཐམས་ཅད་སྡུག་བསྔལ་ཡིན་ཟེར་སྡུག་བསྔལ་བ་ཡིན་ཟེར་ན། འོ་ད་དུ་གསུངས་ཡོད་རེད། ཞེས་དང་དེ་ཡོད་དུས་ད་ག་རེ། བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་མདོ་ནང་ལོགས། འཁོར་བ་ཁ་ཅིག་རྩེ་མོ་ན། བདེ་བ་ནམ་ཡང་ཡོད་མ་ཡིན་ཟེར་ལ། འོ་ད་འཁོར་བ་ཟེར་ཡང་དེ་ཨ་ནི་ག་རེ། འོ་ད་གནས་པའི་རིང་དེ་ལ་ཁབ་ཀྱི་རྩེ་ལ་རེད་བ། དུག་ལོག་བཙེམ་ས་ཁབ་ཡོད་རེད། ཁབ་ཀྱི་རྩེ་མོ་ལ་བསྡད་ཟིན་ན་ཁོ་བདེ་བ་ཅང་ཡོད་མ་རེད། སྐྱིད་པོ་ཅང་ཡོད་མ་རེད། འོ་ད་དེ་ནང་བཞིན་འཁོར་བ་ཁ་ཅིག་རྩེ་མོ་ན་བདེ་བ་ནམ་ཡང་ཡོད་མ་ཡིན་ཟེར་ལ་ནི་རེད་བ། འོ་ཡ་ད་དུ་གསུངས་ཡོད་རེད། བྱས་ད་དེ་ནས་ཡིན་དུས་ད་ག་རེ་འཁོར་བའི་གནས་ལུས་ལོངས་སྤྱོད་དེ་ཐམས་ཅད་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་ཡོད་རང་བཞིན་རེད། འོ་ད་འདི་སྡུག་བསྔལ་ཡོད་རང་བཞིན་རེད། འོ་ད་དུ་སྡུག་བསྔལ་ཡོད་རང་བཞིན་གསུང་གི་ཡོད་རེད་ཟེར་ན། འོ་ཡ། འོ་ཡ་ད་དེ་འདྲ་ཡིན་དུས་ག་རེ། འོ་ར་ད། ད་ནི་ང་ཚོས་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་འཁོར་བ་ནང་འཁྱམས་བསྡད་རེད། འཁྱམས་ཟིན་པ་རེད། ད་དུང་ཡིན་ན་ཡང་ཨ་ནི་འཁོར་བ་འདི་ལས་ཐར་བ་ཅིག་མ་བྱུང་ན་ཨ་ནི་ག་རེ་ཅིག་མ་འོངས་པ་ན་འདུག་ཟེར། འོ་ད་དེ་ཐབས་མེད་པ་ཅིག་ནི་འདུག་འཁྱམས་པར་འགྱུར་བ་རེད་ཟེར། འཁོར་བ་ནང་འཁྱམས་ཟིན་པ་དང་འཁྱམས་པར་འགྱུར་བ་ཟེར། འཁྱམས་ཟིན་དང་འཁྱམས་འགྱུར་གྱི་དོན་དེ་ཡང་གང་ལྟར། སྲིད་པ་འཁོར་བ་ན་འཆིང་བར་བྱེད་མཁན་གྱི་ཨ་ནི་ག་རེ་ལས་ཉོན་གཉིས་ཀྱི་དབང་གིས་ལས་དང་ཉོན་མོངས་པའི་དབང་གིས་ཨ་ནི་འགྲོ་བ་རིགས་དྲུག་གང་རུང་གི་ཨ་ནི་ག་རྟེན་གྱིས་བསྡུས་པའི་ཉེར་ལེན་གྱི་ཕུང་པོ་དེ་ལས་ཨ་ནི་ག་རེ་འོ་ད་བཅིངས་ཟིན་པའམ་འཆིང་བར་འགྱུར་བ་ར། ལས་ཉོན་དབང་གིས་རིགས་དྲུག་གི་འགྲོ་བ་རིགས་དྲུག་པོ་གང་རུང་གི་རྟེན་གྱིས་བསྡུས་པའི་རྟེན་གྱིས་བསྡུས་བསྡད་མཁན་གྱི་ཨ་ནི་ཉེར་ལེན་གྱི་ཕུང་པོ་དེ་ལས་བཅིངས་ཟིན་པའམ་མ་འོངས་པ་ན་བཅིངས་པར་འགྱུར་བ། འོ་ད་དེ་འདྲའི་གྱི་ལས་ནི་འཁོར་བ་ན་འཁྱམས་ཟིན་འཁོར་བ་ན་འཁྱམས་པར་འགྱུར་ཟེར་ན་རེད་བ། འོ་ད་དེ་ལབ་ཀྱི་ཡོད་རེད། གང་ལྟར་ང་ཚོའི་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་ཡོད་པ་དེ་ལས་ལས་ཉོན་དབང་གིས་འགྲོ་བ་རིགས་དྲུག་གང་རུང་གི་རྟེན་གྱིས་བསྡུས་བསྡད་མཁན་ཉེར་ལེན་གྱི་ཕུང་པོ་དེ་ནང་ལོགས་བཅིངས་ཟིན་དེ་རེད། ད་ད་ལྟ་འདི་ཨ་ནི་ག་ཚེ་འདི་ལ་ཨ་ནི་འཁོར་བ་འདི་འཁོར་བ་ལས་ཐར་པ་ཅིག་མ་བྱུང་ན་ཨ་ནི་ག་རེ་སླར་ཡང་ཨ་ནི་ལས་དང་ཉོན་མོངས་དབང་གིས་ཨ་ནི་ག་རེ་རིགས་དྲུག་གང་རུང་གི་རྟེན་གྱིས་བསྡུས་པའི་ཉེར་ལེན་གྱི་ཕུང་པོ་དེ་ལ་ཕར་བཅིངས་བཅིངས་པར་འགྱུར་བ། འོ་ད་དུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་རེ། འཁོར་བ་ལས་བཅིངས་ཞེས་འཁོར་བ་ལས་གྲོལ་ཟེར། འཁོར་བ་ལས་བཅིངས་པ་དང་གྲོལ་ཟེར་ཙམ་པ་ལ་ག་རེ། གང་ལྟར་འཆིང་བྱེད་ག་རེ་ལས་དང་ཉོན་མོངས། འོ་ད་ལས་དང་ཉོན་མོངས་གཉིས་ནང་ད་གང་ལྟར་འཆིང་བྱེད་རྩ་བ་དེ་ག་རེ་ཉོན་མོངས་ཡིན་ཏེ། ད་ཇི་སྲིད་ཉོན་མོངས་པ་དེ་མ་སྤངས་ཀྱི་བར་དུ་ལ་ཨ་ནི་ག་འཁོར་བ་ནང་འཁོར་བསྡད་ཀྱི་རེད། འཁོར་བ་ནང་འཆིང་བྱེད་འཁོར་བ་ནང་འཁོར་བསྡད་ཀྱི་རེད། ད་དེ་ནི་ག་རེ་ཉོན་མོངས་པ་དེ་སྤངས་ཚར་སོང་ན་ཨ་ནི་ག་རེ་འཁོར་བ་ལས་འཆིང་བར་བྱེད་མཁན་འཆིང་བྱེད་ཉོན་མོངས་འཁོར་བ་དེ་ཁོ་སྤངས་མེད་པ་བཟོ་ཐུབ་སོང་ན་ཨ་ནི་འཁོར་བ་ལས་གྲོལ་བ་ཐར་པ་ཟེར་ཡིན་ཐོབ་ནི་རེད། འོ་ད་དུ་ཆགས་ཡོད་རེད། ཚར་སོང་དགེ་བཤེས་ལགས། འོ་ཡ། འོ་ཡ། ད་བྱས་ན་རོ། ད་ནི་ད་གོང་ལ་ཞུས་ཀྱི་ཐོག་རོ། འོ་ད་གོང་ལ་ཞུས་ཀྱི་པའི་འཁོར་བ་སྤྱི་དང་སོ་སོའི་སྡུག་བསྔལ། འོ་ད་སོ་སོའི་སྡུག་བསྔལ་ན་ཨ་ནི་ག་རེ། འོ་ཡ། འཁོར་བ་སྤྱི་དང་སོ་སོའི་སྡུག་བསྔལ་ན། འགྲོ་བ་རིགས་དྲུག་གང་རུང་གི་འོ་ད་ཉེར་ལེན་གྱི་ཕུང་པོ་ཞིག་ལ་བརྟེན་ནས་འབྱུང་བ་ཤ་སྟག་རེད་ཟེར། ད་གོང་ལ་བཤད་དེ་འཁོར་བ་སྤྱི་ཡི་སྡུག་བསྔལ་དང་སོ་སོའི་སྡུག་བསྔལ་གང་བཤད་པ་དེ་ཐམས་ཅད་ལས་འགྲོ་བ་རིགས་དྲུག་གང་རུང་བ་ཅིག་གི་ཉེར་ལེན་གྱི་ཕུང་པོ་ཞིག་ཨ་ནི་ག་བླངས་བྱས། འོ་ད་ཉེར་ལེན་གྱི་ཕུང་པོ་ཅིག་བླངས་པ་ལ་བརྟེན་ནས་འབྱུང་བསྡད་མཁན་གྱི་འོ་ད་སྡུག་བསྔལ་རྐྱང་རྐྱང་རེད། གང་ལྟར་འབྱུང་ཤ་སྟག་ཡིན་དུས་ད་ཉེར་ལེན་གྱི་ཕུང་པོ་དེ་ཨ་ནི་ག་སྡུག་བསྔལ་གཞན་ཐམས་ཅད་ཀྱི་འབྱུང་ཁུངས་སུ་འདུག་ཟེར། ག་ད་ཉེར་ལེན་གྱི་ཕུང་པོ་དེ་སྡུག་བསྔལ་ཐམས་ཅད་ཀྱི་འབྱུང་ཁུངས་ཆགས་བསྡད་འདུག་ལ། འོ་ཡ། གང་ལྟར་སྡུག་བསྔལ་ཐམས་ཅད་ཀྱི་འབྱུང་ཁུངས་རེད། དེ་ཡིན་དུས་ག་ད་ཉེར་ལེན་གྱི་ཕུང་པོ་ཞིག་གྲུབ་ཕྱིན་ཆད་ལས་ཨ་ནི་ག་སྡུག་བསྔལ་གྱི་རང་བཞིན་དེ་ལས་མ་འདས་པ། སྡུག་བསྔལ་གྱི་རང་བཞིན་དེ་ལས་མ་འདས་པ་དེ། ག་རེ་ཟེར་ན་ཨ་ནི་ཉེར་ལེན་གྱི་ཕུང་པོ་དེ་གྲུབ་ཕྱིན་ཆད་ལས་ཨ་ནི་ག་ཚེ་འདི་ང་ཚོ་མི་ཡི་དབང་དུ་བྱས་པ་ན་མི་ཡི་ཉེར་ལེན་གྱི་ཕུང་པོ་ཅིག་གྲུབ་པའི་དབང་གིས་ཨ་ནི་ག་རེ་ན་བ་དང་རྒ་བ་དང་འཆི་བ་ལ་སོགས་པ་འོ་ད་དེ་ཚོ་གང་ག་ཨ་ནི་ག་རེ་འོ་ད་ཉེར་ལེན་གྱི་ཕུང་པོ་དེ་བླངས་ནས་ཨ་ནི་དེ་ལ་དེ་ནི་ཡོང་བསྡད་ཀྱི་འདུག་འོ་བྱས་ཀྱིན། ཨ་ནི་ཕྱི་མ་ཕན་ཆད་ལ་ཡང་ཨ་ནི་ག་རེ་སྡུག་བསྔལ་དཔག་ཏུ་མེད་པ་འདྲེན་པ་ཉེར་ལེན་གྱི་ཕུང་པོ་དེ་གྲུབ་པའི་དབང་གིས་ཨ་ནི་ག་རེ་སྐྱེ་བ་རྗེས་མ་ལས་ཨ་ནི་ག་སྡུག་བསྔལ་གྱི་ཕུང་པོ་དཔག་ཏུ་མེད་པ་དེ་འདྲ་ཚུར་འདྲེན་ཡོང་བ་དེ་འདྲ་དང་། འོ་ད་ཚེ་འདིའི་ཉེར་ལེན་གྱི་ཕུང་པོ་འདི་གི་དོན་དུ་ལས་ཨ་ནི་ག་རེ་ཅིག་སྡུག་དཀའ་ལས་མང་པོ་བྱས་ཨ་ནི་ག་རེ་ཆགས་སྡང་གི་ལས་མང་པོ་བསགས་བྱས་ནས་འོ་ད་ནི་ག་ཕྱི་མ་སྐྱེ་བ་ཕྱི་མ་གི་སྡུག་བསྔལ་ཚོ་ཨ་ནི་ག་མང་པོ་ཚུར་འདི་གི་འདྲེན་ཡོང་གི་རེད། འོ་ཡ། ད་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་ཐམས་ཅད་ཀྱི་ཨ་ནི་ག་རེ་འོ་ཡ་ས་བོན་དེ་ཉེར་ལེན་གྱི་ཕུང་པོ་དེ་དང་ཨ་ནི་ག་རེ་ཉེར་ལེན་གྱི་ཕུང་པོ་དེ་དང་འབྲེལ་བ་སོང་ཙང་འོ་ད་ནི་ག་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་ཐམས་ཅད་ཨ་ནི་ག་ཉེར་ལེན་གྱི་ཕུང་པོ་དེ་གིས་སྐྱེ་ཡོང་གི་རེད། འོ་ཡ། ལས་ཉོན། ལས་དང་ཉོན་མོངས་སྔ་མ་ལས་ཉོན་སྔ་མ་གི་ཨ་ནི་ག་རེ་ད་ཚེ་འདིའི་ཕུང་པོ་དེ་སོང་ཉེར་ལེན་གྱི་ཕུང་པོ་དེ་སོང་ལས་ཉོན་གྱི་གཞན་དབང་དུ་སོང་བ་ལས་ཉོན་གྱི་གཞན་དབང་དུ་སོང་བ་སོང་ཙང་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་དེ་ལས་མ་འདས་པ་ཆགས་བསྡད་ཡོད་རེད། བྱས་ད་ལྟ་དེ་ཡིན་དུས་ག་རེ། ད་ཉེར་ལེན་གྱི་ཕུང་པོ་དང་དེ་ལ་བརྟེན་པའི་ཨ་ནི་ག་ན་བ་དང་རྒ་བ་དང་འཆི་བ་སོགས་ཀྱི་ཨ་ནི་ག་སྡུག་བསྔལ། འོ་ད་སྡུག་བསྔལ་གཉིས་པོ་དེ་གང་ལྟར་ཉེར་ལེན་གྱི་ཕུང་པོ་དང་ཉེར་ལེན་གྱི་ཕུང་པོ་དེ་ལ་བརྟེན་པའི་ཨ་ནི་ག་རེ། ན་བ་དང་རྒ་བ་དང་འཆི་བ་ལ་སོགས་པའི་སྡུག་བསྔལ་དེ་ཐམས་ཅད་མེ་དང་ཚ་བ་ནང་བཞིན། མེ་དང་ཚ་བ་ཟེར་དུས་ཙམ་པ་ལ་མེ་གང་ཡོད་ས་ལ་ཚ་བ་བྱས། ཚ་བ་གང་ཡོད་ས་ལ་མེ་རེད་བ། མེ་དང་ཚ་བ་གཉིས་པོ་དེ་སྐད་ཅིག་ཙམ་ཁོ་མི་འབྲལ་བ། འོ་ད་དུ་བསྡད་དེ་རེད་བ། འོ་ད་དེ་ནང་བཞིན་བྱས་ནས་ཉེར་ལེན་གྱི་ཕུང་པོ་དེ་དང་དེ་ལ་བརྟེན་པའི་ན་བ་དང་འཆི་བ་ལ་སོགས་པའི་སྡུག་བསྔལ་དེ་ཐམས་ཅད་སྐད་ཅིག་ཀྱང་མི་འབྲལ་བ་བྱས་ནས་འོ་ད་དུ་བསྡད་དེ་ཡོད་རེད། འོ་ད་དེ་ཡིན་དུས་ག་རེ། འོ་ད་དེ་འདྲ་ཡིན་པ་སོང་ཙང་ཨ་ནི་དགེ་བཤེས་པོ་ཏོ་འགྲོ་བ་རིགས་དྲུག་ག་འདྲ་དེ་སྐྱེས་པ་ཡིན་ན་ཡང་ཨ་ནི་ག་རེ་སྐྱེས་ནས་ཨ་ནི་ག་རེ་ན་ཚ་འདྲ་ཞིག་བྱུང་བ་ཡིན་ན། འོ་བྱུང་བ་ཡིན་ན་ཨ་ནི་ག་རེ་ན་རྒྱུ་ཞིག་ན་བ་རེད། འཆི་རྒྱུ་ཞིག་འཆི་བ་རེད་ཟེར་ག་ན། འོ་ད་གང་ལྟར་ཉེར་ལེན་གྱི་ཕུང་པོ་དེ་བླངས་ཕྱིན་ཆད་ལས་ཨ་ནི་ག་ན་བ་དང་འཆི་བའི་རང་བཞིན་དེ་ལས་མ་འདས་པ་སོང་ཙང་ཁོ་ན་བ་ལ་ག་གེ་ཡོད་པ་ཞེ་དྲག་ག་གེ་ཡོད་མ་རེད། ཉེར་ལེན་གྱི་ཕུང་པོ་ཁོ་རང་རང་བཞིན་དེ་འདྲ་ཅིག་རེད། ཨོ་ཡ། ཨོ་ཡ། ད་ག་རེ་ད་གི་རེད་བ། དགེ་བཤེས་པོ་ཏོ་བ་ཆེན་པོ་གི་རེད་བ་གང་ལྟར། ཨོ་ཡ། ཨ་ལེ་བདེན་ས་རེད་བ། ད་གང་ལྟར་ཉེར་ལེན་གྱི་ཕུང་པོ་དང་དེ་ལ་བརྟེན་པའི་ན་བ་དང་རྒ་བ་དང་འཆི་བ་སོགས་ཀྱི་སྡུག་བསྔལ་གཉིས་པོ་དེ་མེ་དང་ཚ་བ་ནང་བཞིན་གྱི་རེད་བ། འོ་ད་རྩ་ནས་བྲལ་གྱི་མེད་པ། མེ་གང་ཡོད་ས་ལ་ཚ་བ་དེ་ཁོ་རང་ཚ་བ་ཁོ་རང་མེའི་རང་བཞིན་རེད་བ། གང་ལྟར་འོ་དེ་ནང་བཞིན་གྱི་ཨ་ནི་ག་རེ་ཉེར་ལེན་གྱི་ཕུང་པོ་དེ་དང་འོ་ད་དེ་ལ་བརྟེན་པའི་ན་བ་དང་རྒ་བ་དང་འཆི་བ་སོགས་ཀྱི་འོ་ད་སྡུག་བསྔལ་དེ་ཐམས་ཅད་ཨ་ནི་ཉེར་ལེན་གྱི་ཕུང་པོ་ཁོ་ཡི་རང་བཞིན། ཉེར་ལེན་གྱི་ཕུང་པོ་ག་དུས་ཡོད་དང་ཁོ་དེ་མཉམ་དུ་ཡོད་མ་རེད་ཅེས་བྱ་དེ་རེད། དེ་ཡིན་དུས་ག་རེ་དགེ་བཤེས་པོ་ཏོ་བ་ཆེན་པོ་གིས་ཨ་ནི་ག་རེ་འོ་ད་རིགས་དྲུག་འགྲོ་བ་རིགས་དྲུག་ག་འདྲ་དེ་སྐྱེས་པ་ཡིན་ན་ཡང་འོ་ད་ནི་ག་རེ་ཅིག་ན་ཚ་དང་འཆི་བ་ལ་སོགས་པ་དང་དེ་འདྲའི་སྡུག་བསྔལ་འབྱུང་འོང་དུས་ཨ་ཁོ་ན་རྒྱུ་ཅིག་ན་བ་རེད། འཆི་རྒྱུ་ཅིག་འཆི་བ་རེད་གང་ལྟར། མ་གཏོགས་དེ་གས་དེ་ལས་མི་འོས་པ་ཅིག་གློ་བུར་དུ་བྱུང་བ་གང་ཡང་མ་རེད། གང་ལྟར་ཉེར་ལེན་གྱི་ཕུང་པོ་འདི་བླངས་ཕྱིན་ཆད་ལས་ཨ་ནི་ག་རེ་འོ་ད་ཁོ་ཡི་མཚན་ཉིད། ཨ་ནི་ཁོ་ཡི་མཚན་ཉིད་ཁོ་ཡི་རང་བཞིན། འོ་ད་ན་བ་དང་འཆི་བ་དེ་ཨ་ནི་ག་རེ་འོ་ད་ཉེར་ལེན་གྱི་ཕུང་པོ་ཁོ་རང་གི་རང་བཞིན་ཅིག་རེད། དཔེར་ན་རོ། ཚ་བ་དེ་མེ་ཡི་རང་བཞིན་ཡིན་པ་ནང་བཞིན་འོ་ད་དེ་ཡིན་དུས་ག་རེ་ཁོ་ན་བ་ཡིན་ན་ཁོ་ཅིག་མི་བཟོད་པ་དང་འཆི་བ་ཡིན་ན་མི་བཟོད་པ་ཅིག་བྱ་ཡ་ཡོད་མ་རེད། གང་ལྟར་ན་རྒྱུ་ཅིག་ན་བ་རེད། འཆི་རྒྱུ་ཅིག་འཆི་བ་རེད། འོ་ད་དེ་ཡིན་དུས་ག་ཁོ་མི་བཟོད་པ་ཅིག་གློ་བུར་དུ་བྱུང་བ་གང་ཡང་མ་རེད། ཁོ་རང་གི་རང་བཞིན་ཡང་ཆོས་ཉིད་དེ་ག་རང་རེད་དེ་རེད། དེ་ཡིན་དུས་ག་རེ། ད་འཁོར་བ་ལ་གནས་པའི་རིང་དེ་ལ་ཨ་ནི་དེ་ལས་མ་འདས་པ་དེ་ག་རང་རེད། ཁོ་ཡི་ཆོས་ཉིད་དེ་ག་རང་རེད་དེ་རེད། དེ་ཡིན་དུས་ད་ང་རང་ཚོས་ཨ་ནི་ག་དེ་འདྲ་བ་དེ་ན་བ་འཆི་བ་དེ་ཨ་ནི་འདོད་དགོས་མི་འདུག་ན་ཨ་ནི་ག་དེ་ལས་ཡིད་འབྱུང་བྱས་ནས་དེ་ཕར་སྤོང་དགོས་རེད། གང་ལྟར་ཉེར་ལེན་གྱི་ཕུང་པོ་གི་ད་གང་ལྟར་ལས་དང་ཉོན་མོངས་པའི་དབང་གིས་ཉེར་ལེན་གྱི་ཕུང་པོ་བླངས་པ་དེ་ཕར་མེད་པ་བཟོ་དགོས་རེད། སྐྱེ་བ་དེ་སྤོང་དགོས་རེད། གང་ལྟར་འོ་ད་སྤོང་དགོས་རེད། ད་དེ་འདྲའི་ཨ་ནི་ག་རེ། ཉེར་ལེན་གྱི་ཕུང་པོ་གི་ལེན་ཡ་དེ་ཕར་སྤོང་བ་ལ་ཨ་ནི་ག་དེ་ལེན་བྱེད་ཀྱི་རྒྱུ་ཨ་ནི་ག་རེ་ཉོན་མོངས་སྤང་དགོས་རེད་ཟེར་ལབ་ན་འོ་ད་དུ་གསུང་གི་རེད། བྱས་ཙང་དེ་ཡིན་དུས་ད་ན་བ་དང་འཆི་བ་འོ་ད་སྡུག་བསྔལ་དེ་བཟོད་དགོས་མི་འདུག་ན་དེ་ནི་ག་སྐྱེ་བ་དེ་སྤོང་དགོས་རེད། སྐྱེ་བ་དེ་སྤོང་བ་ལ་ཨ་ནི་ག་རེ་སྐྱེ་བ་ལེན་ཡ་གི་རྒྱུ་ཨ་ནི་ལས་ཉོན་གཉིས་ཀྱི་ནང་ནས་གཙོ་བོ་ཉོན་མོངས་བྱས་ནས་ཉོན་མོངས་སྤོང་དགོས་རེད་ཟེར་ལབ་ན་འོ་ད་དུ་གསུང་གི་རེད། ཨ་ཡ། ད་དེ་ནས་ད་བདེ་ལམ་ད་གི་མཚམས་དེ་རེད་བ། ད་བདེ་ལམ་མཚམས་དེ་རེད་བ། སོ་སོའི་རེད་བ། འཁོར་བ་སྤྱི་དང་སོ་སོའི་སྡུག་བསྔལ་སེལ་བ་དེ་གི་ཚུལ་སྡོམ་འདྲ་ཞིག་རེད་བ། དོན་བསྡུས་བཤད་འོ་དེ་ད་བདེ་ལམ་ནང་ལོགས་མདོར་ན་ཟེར་བ། མདོར་ན་ཉེར་ལེན་གྱི་ཕུང་པོ་འདི། ཚེ་འདིའི་སྐྱེ་རྒ་ན་འཆི་སོགས་ཀྱི་རྟེན་བྱེད་ཅིང་ཟེར། འོ་ཡ། ད་མ་མདོར་བསྡུས་པ་ཡིན་ན་དོན་བསྡུས་ནས་རེད་བ། ད་སྡུག་བསྔལ་དུ་ད་གང་ལས་འཁོར་བ་སྤྱིའི་སྡུག་བསྔལ་དང་སོ་སོའི་སྡུག་བསྔལ་དུ་བསམ་བློ་བཏང་ཚར་ནས་ད་མ་དོན་འདྲ་མ་སྡོམ་འདྲ་བྱས་འོ་དེ། མདོར་ན་ཉེར་ལེན་གྱི་ཕུང་པོ་འདི་ཟེར་བ། འོ་ཉེར་ལེན་གྱི་ཕུང་པོ་འདི་གིས་ཚེ་འདི་ཡི་སྐྱེ་རྒ་ན་འཆི་སོགས་ཀྱི་རྟེན་བྱེད་ཟེར། ད་ཉེར་ལེན་གྱི་ཕུང་པོ་འདི་བླངས་ཚར་བ་ཡིན་དུས། འོ་ད་དེ་ལ་བརྟེན་ནས་ཨ་ནི་ག་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་ལ་སོགས་པ་དེ་ཚོ་གང་ག་གི་ཨ་ནི་ག་རེ་འོ་ད་ཉེར་ལེན་གྱི་ཕུང་པོ་དེ་གི་རྟེན་བྱེད་ཡོང་གི་རེད། ཉེར་ལེན་གྱི་ཕུང་པོ་དེ་གྲུབ་ཚར་སོང་ཙང་ཨ་ནི་ག་རེ་ཁོ་ལ་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་དེ་ཚོ་གང་འབྱུང་གི་ཡོད་རེད། དེ་ཡིན་དུས་ག་རེ་སྐྱེ་རྒ་ན་འཆི་བའི་སྡུག་བསྔལ་དེ་ཐམས་ཅད་ཀྱི་ཉེར་ལེན་གྱི་ཕུང་པོ་འདི་གི་རྟེན་བྱེད་ཡོང་གི་རེད། ཉེར་ལེན་གྱི་ཕུང་པོ་འདི་གི་རེད་བ། ཐམས་ཅད་ཀྱི་རྟེན་བྱེད་ཡོང་གི་རེད། འོ་ད་རྟེན་བྱེད་པ་ཙམ་དུ་མ་ཟད་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་འདི་ཕྱི་གཉིས་ཀ་འདྲེན་པར་བྱེད། ད་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འོ་ད་ནི་ག་རེ། ཉེར་ལེན་གྱི་ཕུང་པོ་དེ་གིས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ། འོ་ཡ། ཚེ་འདི་ལ་ཡིན་ན་ཡང་ཨ་ནི་ག་རེ། འོ་ཡ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས། འདུ་བྱེད་གཉིས་ཀ་ལ་ཚེ་འདི་ལ་ཡང་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་འདྲེན་འོང་རེད། སྐྱེ་བ་ཕྱི་མ་གི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཚང་མ་ཉེར་ལེན་གྱི་ཕུང་པོ་དེ་གིས་འདྲེན་ཡོང་རེད། གཉིས་ཀ་ལ་འདྲེན་པ་བྱེད། ཉེར་ལེན་གྱི་ཕུང་པོ་རང་གྲུབ་ཙམ་ནས་ལས་ཉོན་གྱི་གཞན་དབང་ཅན་གྱི་འདུ་བྱེད་ཀྱི་ཕུང་པོའི་རང་བཞིན་ཅན་དུ་གྲུབ་བོ། ད་ཉེར་ལེན་གྱི་ཕུང་པོ་ཁོ་རང་གྲུབ་ཙམ་ཉིད་ནས་རེད་བ། ཁོ་རང་གྲུབ་ཙམ་ཉིད་ནས་ཁོ་རང་སྐྱེ་བའི་ཉིན་མོ་ནས་བཟུང་སྟེ་ལས་ཉོན་གྱི་གཞན་དབང་ཅན་རེད་བ། ལས་དང་ཉོན་མོངས་པའི་གཞན་དབང་དུ་ཨ་ནི་ག་རེ་བ། ད་གཞན་དབང་ཅན་ཡིན་བསྡད་མཁན། གང་ལྟར་འདུ་བྱེད་ཀྱི་ཕུང་པོའི་ཨ་ནི་ག་འདུ་བྱེད་ཕུང་པོ་དེ་གི་ཨ་ནི་ག་རེ་རང་བཞིན་ལས་མ་འདས་པ། འདུ་བྱེད་ཀྱི་ཕུང་པོའི་གི་ཨ་ནི་ག་སྡུག་བསྔལ་གྱི་རང་བཞིན་ཡིན་པ། འོ་ད་དུ་གྲུབ་བསྡད་ཡོད་རེད། ཉེར་ལེན་གྱི་ཕུང་པོ་ཁོ་རང་གྲུབ་ཙམ་ཉིད་ནས་ལས་ཉོན་གྱི་གཞན་དབང་ཅན་གྱི་འདུ་བྱེད་ཀྱི་ཕུང་པོ་ཡི་ཨ་ནི་རང་བཞིན་ཅན་དུ་གྲུབ་བསྡད་རེད་མ་གཏོགས་རྒྱ་གི་དང་པོ་ག་རེ། ཉེར་ལེན་གྱི་ཕུང་པོ་ཁོ་གྲུབ། དེའི་རྗེས་སུ་ལས་ནི་ལས་ཉོན་གྱི་གཞན་དབང་དུ་སོང་སྟེ་དེ་འདྲ་རེད་ཟེར་ན་མ་རེད། ཁོ་རང་གྲུབ་ཙམ་ཉིད་ནས་ལས་ཉོན་གྱི་གཞན་དབང་ཅན་དུ་ཨ་ནི་ག་རེ་གྲུབ་བསྡད་པ་སོང་ཙང་ཨ་ནི་ག་འདུ་བྱེད་ཀྱི་ཕུང་པོ་གི་རང་བཞིན་རེད་ཟེར་ལབ་ན། འོ་ད་དུ་ཟེར་དེ་བ་དེ་ལས་ཨ་ནི་ག་རེ་ད་སྡུག་བསྔལ་དེ་གི་ཚུར་དོན་བསྡུས་ལ་ཞིག་འོ་ད་བདེ་ལམ་བྱས་ན་འོ་ད་དུ་གསུང་གི་ཡོད་རེད། འདུ་བྱེད་ཀྱི་ཕུང་པོའི་རང་བཞིན་ཅན་དུ་གྲུབ་པ་ཡིན་ནོ་ཟེར། འོ་ད་དེ་བ་དེ་ལས་འོ་ཡ་དོན་བསྡུས་ད་ག་ད། དེ་འཁོར་བ་ལ་ཨ་ནི་གི་ཡིད་འབྱུང་བཤད་པ་ལ་ཨ་ནི་ག་རེ་འོ་ད་གང་ལ་ཡིད་དུ་འབྱུང་ས་གི་ཨ་ནི་ག་གང་ལ་ཡིད་འབྱུང་ས་གི་ཨ་ནི་ཉེ་བར་ལེན་པའི་ཕུང་པོ་ཁོ་གི་ཨ་ནི་ག་རེ་འོ་ད་ཁོ་སྡུག་བསྔལ་ཡིན་པ། ཁོ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་འོ་ད་ངོ་འཕྲོད་ནས་ཨ་ནི་དེ་ལ་བྲལ་འདོད་ཀྱི་བློ་དེ་སྐྱེ་དགོས་རོ། འོ་ད་དེ་གསུང་གི་ཡོད་རེད། ཚར་དགེ་བཤེས་ལགས། འོ་ཡ། འོ་ཡ་ད་དེ་འདྲ་ཡིན་དུས་ག་རེ་ད། གོང་དུ་རེད་བ། ད་གང་ལྟར་འཁོར་བའི་སྡུག་བསྔལ་དུ་སུ་འཁོར་བ་ཞིག་དང་སོ་སོའི་སྡུག་བསྔལ་བཤད། འོ་ད་ནི་ག་རེ་ཉེར་ལེན་གྱི་ཕུང་པོ་ཁོ་རང་གི་སྡུག་བསྔལ་འོ་ད་དུ་སུ་ཤེས་པ་ནང་བཞིན་བྱས་ནས་རེད་བ། འོ་ད་དེ་འདྲའི་ཐོག་ནས་སྡུག་བསྔལ་བསམ་འོང་དུས་ཙམ་པ་ལས། ད་དེ་འདྲའི་སྡུག་བསྔལ་དེ་ཕར་ཨ་ནི་ག་རེ་རྒྱུན་ཕར་གཏན་དུ་ཆོད་ན་ཅི་མ་རུང་སྙམ་པ། འོ་ད་དེ་འདྲའི་གི་བསམ་པ་སྐྱེ་བ་ཙམ་གྱིས་ཆོག་ཤེས་མི་བྱེད་པ། འོ་ད་སྡུག་བསྔལ་དེ་དུ་བསམ་བློ་གཏོང་ཙང་འོ་ད་སྡུག་བསྔལ་འདི་མེད་པ། སྡུག་བསྔལ་འདི་ལ་ཕར་བྲལ་རོགས་བྱས་ན། སྡུག་བསྔལ་འདི་ཕར་གཏན་དུ་ཕར་རྒྱུན་ཆད་རོགས་བྱས་ན་བསམ་པ་ཅིག་འོ་ད་དེ་བསམ་པ་སྐྱེ་བ་ཙམ་གྱིས་དེར་ཆོག་ཤེས་བྱས་ནས་བཞག་ཡོད་མ་རེད། རེད་བ། དེ་ཙམ་གྱིས་ཆོག་མི་ཤེས་པ། འོ་ཡ་ཆོག་ཤེས་མི་བྱ་བ། ཡུན་རིང་པོ། ཨ་ནི་སྒོ་སྣ་ཚོགས་ནས་རེད་བ། འོ་ད་སྡུག་བསྔལ་གྱི་རྣམ་གྲངས་མི་འདྲ་བ་སྒོ་སྣ་ཚོགས་ནས་ཨ་ནི་ཞིབ་ཏུ་སྒོམ་དགོས་ཡོད་རེད་ཟེར་བ། ད་སྡུག་བསྔལ་དེ་རེད་བ། ཞིབ་ཏུ་སྒོམ་སྟེ། དེ་སྔ་ཕན་ལ་རེད་བ། སྔར་དེ་སྔ་ཕན་ལ་ཨ་ནི་ག་རེ་འཁོར་བ་ཅིག་ང་ཚོའི་རེད་བ། གང་ལ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་འཁོར་བ་ལ་འཁྱམས་པ། འཁྱམས་ཚུལ་དེ་བསམ་བློ་བཏང་བྱས། འོ་ད་དེ་འཁྱམས་ཚུལ་དེ་བསམ་བློ་བཏང་ནས་ཨ་ནི་ག་རེ་དེ་ལ་སྐྱོ་བ་བྱས་ནས་ཨ་ནི་དེ་ལ་ཡིད་འབྱུང་གི་བློ་བཅོས་མ་མ་ཡིན་པ་ཞིག་རེད་བ། བཅོས་མིན་བྱེད་ཡ་དེ་འདྲ་དང་། དེ་སྔ་བར་འདི་ཐོག་མ་མེད་པ་ནས་ད་ལྟ་བར་དུ་འཁོར་བ་ལ་འཁྱམས་འཁྱམས་འཁྱམས་བྱས་ནས་ག་ད། དེ་རྫོགས་རྒྱུ་མེད་པ་ར་ཅིག་ག་ན་འཁོར་བ་ནས་འཁོར་བསྡད་འདུག་སྟེ། ད་ལྟ་ཡིན་ན་ཡང་སོ་སོ་གི་འཁོར་བ་ལས་གྲོལ་བ་ཅིག་འབད་བརྩོན་བྱས། ཐབས་ཤེས་ཀྱིས་མ་ཚོར་བ་ཡིན་ན་ད་དུང་ཕན་མ་འོངས་པ་ན་དེ་ནང་བཞིན་བྱས་ན་འོ་ད་མཐའ་མེད་པ་དུ་འཁོར་སྡོད་དགོས་རེད། འོ་ད་དེ་ཡིན་དུས་ག་རེ། དཔེར་ན་ང་ཚོའི་ཅ་ལག་འདྲ་དེ་འདྲ་ཡིན་ན་ཁོ་དུས་ཚོད་འདྲ་ཅིག་རྫོགས་རུ་ཙམ་པ་ལ་འོ་ད་ཁོ་དུས་ཚོད་ཡོལ་ཚར་ཤག་ཟེར་ལ་ནི་ཁོ་ད་ག་ན་མེད་པ་ཆགས་འགྲོ་གི་ཡོད་རེད། ད་ང་ཚོའི་འཁོར་བ་ཟེར་ཡ་དེ་ཐོག་མ་མེད་པ་ནས་ད་ལྟ་བར་དུ་འཁོར་བསྡད་རེད། ད་དེ་འཁོར་བ་དེ་ལས་གྲོལ་བ་གི་ཐབས་ཅིག་འབད་བརྩོན་བྱས། འཁོར་བ་ལས་གྲོལ་བ་ཅིག་མ་བྱུང་ཡོད་པ་དེ་ལས་ཁོ་དུས་ཚོད་རྫོགས་ཟེར་ཡ་ཅིག་ཡོད་མ་རེད། ད་འཁོར་བ་ནི་ག་ཚོད་འཁོར་ན་འཁོར་ནི་ཅིག་རྫོགས་ཀྱི་མེད་པ་ཞིག་འཁོར་ནི་ཅིག་རེད་བ། གང་ལྟར་འོ་ད་དེ་འདྲ་ཡིན་དུས་བྱས་ཙང་ད་སྔར་འཁོར་བ་འཁྱམས་པ་དེ་ལ་སྐྱོ་ཞིང་ཡིད་འབྱུང་བའི་བློ་བཅོས་མིན་དང་། ཨ་ནི་ད་གཟོད་མ་འོངས་པ་ན་ཡང་ཨ་ནི་ག་རེ་ད་སྡུག་བསྔལ་དེ་ལས་ཨ་ནི་ག་རེ་འོ་ད་འཁོར་བ་ལས་གྲོལ་བ་ཅིག་མ་བྱུང་ན། འོ་ད་མཐའ་མེད་པ་དེ་འདྲ་ཅིག་འཁྱམས་དགོས་པ་ཅིག་ཨ་ནི་ག་རེ་མཐོང་ནས་དེ་ལ་འཇིགས་ཤིང་སྐྲག་འོ་ད་འཇིགས་ཤིང་སྐྲག་པའི་བློ་དེ་ཚིག་ཙམ་མ་ཡིན་པ་རོ། འོ་ཚིག་ཙམ་གྱིས་མ་ཡིན་པ་ཨ་ནི་སེམས་ཀྱི་གཏིང་ནས་པ་འོ་ད་དེ་འདྲ་བཤད་ཡག་གི་རོ། འོ་ད་གང་ལྟར་ཐབས་ཤེས་བྱས་ནས་ཨ་ནི་སྒོམ་དགོས་རེད་རོ། འོ་ཡ་དཔེར་ན་རོ་ད་དེ་འདྲ་ཡིན་རོ། འཁོར་བ་ལ་བྲལ་འདོད་ཀྱི་བློ་དེ་ཨ་ནི་ག་རེ་ཅིག་བཤད་ཡག་གི་ཅིག་ག་ན་ཚད་ན་དེ་ག་འདྲ་ཅིག་དགོས་ཀྱི་རེད་ན། དཔེར་ན་རོ་ཁང་པ་ཡ་མེ་འབར་བསྡད་མཁན། འོ་ནི་ཅིག་ཁང་པ་དེ་ནི་ཕྱོགས་གང་ག་ལ་ཨེ་ཁུང་ཡོད་བསྡད་མཁན། འོ་ད་དེ་འདྲ་གི་ནི་ག་རླུང་བུ་རྒྱག་འོ་དེ་ཙམ་མ་ད་ཁང་པ་ནི་ཡ་ཅིག་མེ་དེ་ཡ་ཤུགས་ཆེར་ཆེར་ཆེར་འབར་བྱས་ནས་འོ་ད་དེ་ནང་ལོགས་ཁང་པ་མེ་འབར་བསྡད་མཁན་དེ་ནང་མི་ཅིག་ཚུད་བསྡད་ན་འོ་ད་དེ་ལ་ཕར་ཅིག་ཕར་ཁང་པ་དེ་ལ་མར་ཅིག་མེ་འབར་བསྡད་དེ་ནང་མར་ཅིག་སྐད་ཅིག་ཙམ་ཡང་ཕར་སྡོད་འདོད་མེད་པ་དེ་ལ་ཕར་ཐར་འདོད་དང་བྲོས་འདོད་ཀྱི་བསམ་པ་ཅིག་སྐྱེ་གི་རེད། འོ་ད་དེ་གི་ཚོད་ན་ཅིག་ཟེར་ཨ་ནི་ག་རེ་འོ་ད་དེ་འཁོར་བའི་སྡུག་བསྔལ་དེ་བསམ་བློ་བཏང་བཏང་བཏང་བྱས་ནས་ཨ་ནི་འཁོར་བ་འདི་ལས་ཕར་ཐར་འདོད་ཀྱི་བློ་འོ་ད་བཅོས་མ་མ་ཡིན་པ་སྐད་ཅིག་ཙམ་སྡོད་འདོད་མེད་པ་ཨ་ནི་ག་རེ་འོ་ད་བཅོས་མ་མ་ཡིན་པ་ཅིག་སྐྱེས་ཟིན་ན་ཨ་ནི་ག་རེ་འཁོར་བ་ལས་བྲལ་འདོད་ཀྱི་བློ་འོ་ད་དུ་སྐྱེ་བ་མཚམས་ན་ཅིག་ཚོད་ན་ཅིག་གང་ལྟར་འོ་ད་ཚད་ན་ཡིན་ན་ད་དེ་འདྲ་ཅིག་རེད། འོ་ད་དེ་འདྲ་ཅིག་སྐྱེ་བ་བྱུང་ཟིན་ན་ཨ་ནི་ག་རེ་འོ་ད་འཁོར་བ་ལས་ཡིད་འབྱུང་སྐྱེས་ཟིན་ལབ་ཀྱི་ཡོད་རེད། དེ་ལ་དེ་ཡིན་དུས་ད་ག་རེ། འཁོར་བ་ལ་ངེས་པར་འབྱུང་འདོད་ཀྱི་བློ་དེ་ཚིག་ཙམ་དུ་མ་སོང་བ་ཨ་ནི་ག་རེ། ཐེག་ཆེན་ཡིན་ན་འདྲ། ཐེག་པ་དམན་པའི་ལམ་དུ་ཞུགས་མཁན་ཡིན་ན་འདྲ། ཐེག་པ་ཆེན་པོའི་ལམ་དུ་ཞུགས་མཁན་ཡིན་ན་འདྲ། གང་ལྟར་འོ་ད་ནི་ག་རེ། ག་འདྲ་ཡིན་ན་ཚིག་གི་རྗེས་འབྲང་ཙམ་གྱི་གོ་བ་ཙམ་དུ་མ་ཡིན་པ། འོ་ཡ་ནི་ག་རེ་རང་གི་རྒྱུད་ལ་བས་གང་ལྟར་ཅིག་སེམས་ཀྱི་གཏིང་ནས་གང་ལྟར་བཅོས་མ་མ་ཡིན་པ་ཅིག་འོ་ད་ཤ་བྱེད་དགོས་ཀྱི་རེད། འོ་ད་དེ་ནི་ངེས་འབྱུང་གི་བསམ་པ་ཟེར་མཁན་དེ། འོ་ཡ་ཐེག་པ་ཆེ་ཆུང་ག་འདྲ་ཅིག་ཡིན་ན་འདྲ། མདོ་དང་སྔགས་ག་འདྲ་ཅིག་ཉམས་ལེན་བྱེད། འོ་ན་ལམ་གྱི་ཡར་བགྲོད་པ་ལ། འོ་ན་ངེས་འབྱུང་གི་བསམ་པ་དེ་ཨ་ནི་ག་ལམ་གྱི་གཞི་རྟེན་མེད་དུ་མི་རུང་བ། འོ་ད་དེ་ནི་ཆགས་བསྡད་ཡོད་རེད། དེ་ནི་ཡིན་དུས་ཙམ་པ་ལ་ད་ངེས་འབྱུང་ཟེར་བ་དེ་འཁོར་བ་ལས་ངེས་པར་འབྱུང་བའི་ངེས་འབྱུང་ཟེར་བ་དེ་གང་ལ་ཉམས་ལེན་གྱི་མཐིལ་དུ་བྱེད་དགོས་པ་དེ་འོ་ད་གལ་ཆེན་པོ་ཞིག་གསུང་གི་ཡོད་རེད། བྱས་ཙང་ད་འཁོར་བ་ལ་ངེས་པར་འབྱུང་བའི་ངེས་འབྱུང་དེ་བཅོས་མ་མ་ཡིན་པ་ཅིག་སྐྱེ་བ་ལ་ད་འཁོར་བའི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ཡང་ནས་ཡང་དུ་བསམ་བློ་བཏང་ཞེས་རེད་བ། གང་ལྟར་འོ་སྒོ་སྣ་ཚོགས་ནས་རེད་བ། འོ་ཡ་ད་ཞིབ་ཏུ་བསམ་བློ་བཏང་ཞེས་དགོངས་ནས་ཨ་ནི་ག་འཁོར་བ་ལས་བྲལ་འདོད་བློ་བཅོས་མ་མ་ཡིན་པ་ཅིག་ག་དུས་རྒྱུད་ལ་སྐྱེས་ཟེར་ན་ཨ་ནི་ག་རེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་ཡིན་ཟེར་བ་ནི་འོ་ད་དུ་གསུང་གི་ཡོད་རེད། འོ་ཡ་ད་བྱས་ན་ད་དེ་རིང་དེ་བཞག་རེད་བ། ད་ཆུ་ཚོད་6་པ་ཟིན་ཚར་བཞག་འོ་ད་དེ་རིང་དེ་ག་ས་བཞག་ནས་རེད་བ། འོ་ད་དེ་ནས་རྗེས་མ་ཨ་ནི་ག་ས་བཅད་རྗེས་མ། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་ཟེར་ལ་ནི་རེད་བ། འོ་ད་དེ་ནས་མ་ཤོད་ཅིག་བྱས་ད་དེ་ལ་རེད་བ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་དེ་ལ་རེད་བ། འོ་ཡ། ཐར་པ་དོན་གཉེར་གྱི་བློ་བཤད་པ་དང་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་དབབ་པ་ཟེར་གཉིས་འདུག་འོ་ད་དེ་ཡན་ཆད་ལ་ཐར་པ་དོན་གཉེར་གྱི་བློ་བཤད་པ་ཟེར་འོ་ད་དེ་འགྲོ་རེད། འོ་ཡ་ད་དེ་ད་ཚང་མ་ཡག་དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས།